ད་དེ་ནས་ང་ཚོ་ཝཱ་ར་ཎ་སི་གི་ཨ་ནི་སློབ་གྲྭ་དེ་རེད་དེ་སྤྱི་ཆིངས་ཀྱི་ཨ་ནི་ད་ཉིན་གཉིས་ཀྱི་ཉིན་མཐའ་མ་དེ་ཡིན་ས་རེད། ཉིན་གཉིས་ཀྱི་ཉིན་མཐའ་མ་དེ་ཡིན་ས་རེད་ར། ཉིན་མཐའ་མ་དེ་གི་ད་ཚོགས་ཐེངས་མཐའ་མ་དེ་ཡིན་ས་རེད། ཨ་ནི་ཁ་སང་ནས་ཨ་ནི་བདེ་དོན་གྱི་ཚོགས་མི་རྣམ་པ་ཚོ་ཨ་ནི་འདུག་སེ་ང་ལ་ཨ་ནི་རྒྱ་གར་གྱི་ཚེ་ཡི་རིག་བྱེད་དང་ཨ་ནི་བོད་ཀྱི་གསོ་བ་རིག་པའི་བར་ལ་ཨ་ནི་ཁྱད་པར་ག་རེ་ཡོད་མེད་འདིའི་སྐོར་ལ་ཨ་ནི་གསུང་བཤད་གནང་རོགས་གྱིས་འདི་ནས་གསུང་གི་འདུག་ཨ་ནི་ད་དེ་རིང་དེ་ཨ་ནི་ཁ་སང་ངེད་ཀྱི་དེ་ད་ལོ་རྩོམ་ཤོག་འདྲ་བོ་བསྡུར་བསྡུར་ཅིག་དེ་ལ་འདྲ་བོ་ཅིག་ངང་ནས་བྲིས་ཡིན། གཅིག་བྱས་ན་དེ་ཚོ་ཁྱེད་ཚོ་ལྟ་བུ་ལ་ཡོད་རྒྱུ་རེད་ར། ཡིན་ན་ཚང་མ་ཆ་ཚང་ད་བྲིས་ཐུབ་མ་སོང་སྟེ་དུས་ཚོད་དང་བྱས་ནས་ད་འདི་གི་ཞོར་ལ་ང་དེ་རིང་འདི་ནས་མ་ཨ་ནི་རྩོམ་ཤོག་དང་འབྲེལ་ཡོད་ད་རྩོམ་ཤོག་དང་རྩོམ་ཤོག་ནང་དོན་སྙིང་པོ་འདྲ་བོ་ཞིག་ངས་འདི་ནས་འདུག་སེ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་ད་དེ་རིང་འདི་གི་ཨ་ནི་བསླབ་པ་བྲལ་བའི་གི་ཨ་ནི་ཉིན་མོ་འདིའི་གི་ད་ཅིག་གྲ་སྒྲིག་གནང་མཁན་གྱི་ཨ་ནི་བདེ་དོན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཚོགས་མི་རེད། གཞན་ཡང་འབྲེལ་ཡོད་ཀྱི་ལས་བྱེད་ཨ་ནི་ད་ག་ནང་བཞིན་འདི་ཚོགས་ཞུགས་གནང་མཁན་གྱི་སློབ་མ་ཚང་མ་ལ་ཨ་ནི་ངས་འཚམས་འདྲི་ཞུ་ཡ་དང་། ཨ་ནི་འདི་དེ་ནས་ང་ཨ་ནི་ད་ང་རང་གི་ད་བརྗོད་གཞི་འདིའི་ཐོག་ལ་ཨ་ནི་ཅིག་འགྲོ་བ་ཡིན་ན། ད་བརྗོད་གཞི་འདི་གོང་དུ་བཤད་པ་ནས་འདི་རེད། གསོ་བ་རིག་པ་དང་ཨ་ཡུར་ཝེ་དའི་བར་གྱི་ཁྱད་པར་ལ་དཔྱད་པ་ཟེར་འདི་གསུངས་འདུག་ཨ་ནི་ད་འདིའི་སྐོར་ལ་ཨ་ནི་ངས། ས་བཅད་གཙོ་བོ་འདྲ་བོ་དེ་ངས་ས་བཅད་དེ་བདུན་གྱི་སྐོར་ལ་ད་མདོར་བསྡུས་ཅིག་ཞུ་ཐུབ་ན་བསམ་སོང་ར། ད་འདི་དང་པོ་དེ་ག་རེ་ཟེར་ན། ད་རྒྱ་གར་གྱི་ཚེ་ཡི་རིག་བྱེད་དང་བོད་ཀྱི་གསོ་བ་རིག་པའི་བར་ལ་ཁྱད་པར་ཟེར་ནས་གསུང་གི་ཡོད་རེད་བ། སྤྱིར་བཏང་རེད་བ། རྒྱ་གར་གྱི་ཚེ་ཡི་རིག་བྱེད་ཡིན་ན་ཡང་རེད། བོད་ཀྱི་གསོ་བ་རིག་པ་ཡིན་ན་ཡང་རེད། དེང་དུས་ཀྱི་ཨ་ཡུར་ཝེ་ད་ཡིན་ན་ཡང་རེད། ད་རྒྱ་གར་ལ་ཆ་བཞག་པ་ཡིན་ན་ཡང་རྒྱ་གར་ཁོ་རང་ལ་སྨན་གྱི་སྲོལ་རྒྱུན་མང་པོ་ཡོད་རེད། དཔེར་ན་ཨ་ཡུར་ཝེ་ད་དེ་ད་གྲགས་ཆེ་ཤོས་དེ་ར། འདི་མ་ཡིན་པའི་ཡུ་ན་ནི་རེད། སི་དྷ་རེད། ཧོ་མོ་པ་ཏི་རེད། དེ་འདྲ་མང་པོ་ཅིག་ཡོད་རེད་ར། འདི་ཚོ་ཚང་མ་གི་ད་དམིགས་ཡུལ་འདྲ་བོ་དེ་གཅིག་མཚུངས་ཆགས་བསྡད་ཡོད་ར། ཚང་མ་ཨ་ནི་ནད་གསོ་བའི་ད་ཅིག་ཐབས་ཤེས་གཅིག་ཡོད་གཅིག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁྱད་པར་ག་རེ་ཡོད་ལབ་ན། འདི་འདྲའི་གི་སྨན་གྱི་གཞུང་ལུགས་དར་སའི་གི་ལུང་པ་ཡོད་རེད་བ། ཡུལ་ལུང་འདི་མ་འདྲ་བ། དཔེར་ན་ཚ་གྲང་གི་ཆ་ནས་ཡིན་ན་ཡང་རེད། ལུང་པའི་ད་མི་སོ་སོའི་གོམས་གཤིས་ཀྱི་ཆ་ནས་ཡིན་ན་ཡང་རེད། ད་ག་ནང་བཞིན་ཟས་སྤྱོད་ཡིན་ན་ཡང་རེད། ཁོར་ཡུག་ཡིན་ན་ཡང་རེད། འདི་འདྲའི་གི་ད་ཆོས་ལུགས་ཡིན་ན་ཡང་རེད། མང་པོ་ཞིག་ཡོད་རེད་བ། འདི་འདྲའི་གི་ཁྱད་པར་གྱིས་ཨ་ནི་སྲོལ་རྒྱུན་གྱི་སྨན་སོ་སོ་དང་རིག་གཞུང་གི་ཤན་ཞུགས་བྱས་ནས་ཏོག་ཙམ་མ་འདྲ་ཡོད་རེད། ཁྱད་པར་ཡོད་རེད། འདི་པ་སོང་ཙང་ད་དེ་རིང་ངས་ཞུ་ཡ་དེ་གསོ་བ་རིག་པ་དང་རྒྱ་གར་ཚེ་ཡི་རིག་བྱེད་གཉིས་བར་ལ་ཨ་ནི་ཁྱད་པར་ག་རེ་ག་རེ་ཐོན་གྱི་འདུག་དེའི་སྐོར་ལ་ཨ་ནི་རོབ་ཙམ་ཅིག་འདུག་ཞུ་ཡ་ཡིན། ཨ་ནི་ད་འདི་ཞུ་ཡ་ལ་ཨ་ནི་ག་རེ་ཟེར། ད་ས་བཅད་འདྲ་བོ་དེ་དང་པོ་ཨ་ནི་རྒྱ་གར་ཚེ་ཡི་རིག་བྱེད་དང་གསོ་བ་རིག་པའི་བར་ལ་ངེས་ཚིག་གསོ་བ་རིག་པ་ལབ་ཡ་དང་ཨ་ཡུར་ཝེ་ད་ལབ་ཡ་དེ་གི་ཚིག་ཁོ་རང་གི་དང་པོ་ཁྱད་པར་ག་རེ་ཡོད་རེད། གཉིས་པ་དེ་ལོ་རྒྱུས་ཀྱི་ཆ་ནས་ཁྱད་པར་ག་རེ་ཡོད་རེད། གསུམ་པ་དེ་ལྟ་གྲུབ་ཀྱི་སྐོར་ནས་ཁྱད་པར་ག་རེ་ཡོད་རེད། བཞི་པ་དེ་ཨ་ནི་རྩ་འཛིན་གཞུང་ལུགས་ཀྱི་སྐོར་ནས་ཁྱད་པར་ག་རེ་ཡོད་རེད། ཨ་ནི་བརྟག་ཐབས་ཀྱི་སྐོར་ནས་ཁྱད་པར་ག་རེ་ཡོད་རེད། གསོ་ཐབས་ཀྱི་སྐོར་ནས་ཁྱད་པར་ག་རེ་ཡོད་རེད། གསོ་བ་པོ་སྨན་པའི་གི་རྣམ་གཞག་གི་གནས་ཚུལ་ཁྱད་པར་ག་རེ་ཡོད་རེད། ད་འདིའི་སྐོར་ལ་ངས་ས་བཅད་བདུན་གྱི་སྒོ་ནས་ཨ་ནི་རོབ་ཙམ་ཅིག་ཞུ་གི་ཡིན། ཨ་ནི་དང་པོ་དེ་ད་ངེས་ཚིག་གི་ཁྱད་པར་ཟེར་ཡ་དེ་རེད། ད་ང་ཚོ་རྒྱུན་དུ་ནས་ལབ་ཀྱི་ཡོད་རེད་བ། གསོ་བ་རིག་པ་ཨ་ཡུར་ཝེ་ད་ཟེར་དུས་ལས་སླ་པོ་འདུག་བ། ཚིག་ཁོ་རང་། ཡིན་ན་ཚིག་འདི་གི་རྒྱབ་ལོགས་ལ་ལྟ་གྲུབ་ཡོད་རེད་ལ། ཚིག་འདི་གི་དོན་དག་ཡང་ངེས་ཅན་ཅིག་ཡོད་རེད་ར། ད་དཔེར་ན་ངས་དེ་ནས་འདི་བྲིས་ཡོད། གསོ་བ་རིག་པ་ཞེས་པ་ནི་ལུས་སེམས་ཀྱི་ཉེས་པ་འཕེལ་ཟད་འཁྲུགས་གསུམ་ལས་གཙོ་བོ་ཉམས་པའམ་ཟད་པའམ་རྒུད་པ་གསོ་བའི་སྒོ་ནས་ཉེས་པ་སྙོམས་པར་བྱེད་པའི་རིག་པ་ཞིག་ལ། བྱས་ཙང་གསོ་བ་ལབ་ཡ་དེ་ར། གསོ་བ་ལབ་ཡ་ཚིག་འདི་ལ་ཡང་གོ་བ་རྒྱ་ཆེན་པོ་ཡོད་ར། གསོ་བ་ཟེར་དཔེར་ན་ང་ཚོ་ཁ་ལབ་དུས་ནད་གསོ་བ་ལུས་གསོ་བ་ཟེར་ལབ་དུས། ཁ་ཐུག་བསམ་བཏང་ན་ནད་གསོ་བ་ལབ་ན། ནད་ཨ་ནི་གསོ་ན་ད་ཨ་ནི་ནད་འདི་བ་ཆེར་འགྲོ་གི་ར། ནད་རྒྱ་ཆེར་འགྲོ་གི་རེད། ནད་མང་དུ་འགྲོ་གི་རེད། ནད་ཤུགས་ཆེ་རུ་འགྲོ་གི་ར། ནད་གསོ་ན། ཨ་ནི་འགྲིག་མི་འདུག་ཨ། ཡིན་ན་ང་ཚོ་ཁ་རྒྱུན་ལ་ནད་གསོ་བ་ལུས་གསོ་བ་ལབ་གི་ཡོད་རེད་བ། ཡིན་ན་ཡང་མ་འགྲིག་པ་རེད་པས་ཟེར་ན་མ་འགྲིག་མ་རེད། འགྲིག་གི་ཡོད་རེད། བྱས་ཙང་ད་ནད་ང་ཚོ་གསོ་བ་རིག་པ་ཟེར་གི་གསོ་བ་དེ་ག་རེ་ལབ་ན། ང་ཚོའི་གཟུགས་པོ་ནང་ལ་རླུང་མཁྲིས་བད་ཀན་ཟེར་དེ་ཡོད་པ་རེད། སྐྱེ་བའི་ཁ་ཐུག་ནས་དང་པོ་སྐྱེ་ཡོང་དུས་ག་ནས་ང་ཚོ་གཟུགས་པོ་ནང་ལ་རླུང་མཁྲིས་བད་ཀན་ཟེར་དེ་ཡོད་པ་རེད། ད་ལྟ་ཡང་ང་ཚོ་ཚང་མ་ལ་རླུང་མཁྲིས་བད་ཀན་ཡོད་པ་རེད། རྗེས་མ་ཤི་འགྲོ་དུས་རླུང་མཁྲིས་བད་ཀན་ཡོད་པ་རེད། ད་གང་ཅི་སྐྱེས་ནས་མ་ཤི་བར་དུ་རླུང་མཁྲིས་བད་ཀན་ང་ཚོའི་ལུས་པོ་ལ་ཡོད་པ་རེད། ཡིན་ན་ཡང་རླུང་མཁྲིས་བད་ཀན་དེ་ན་ཚ་རེད་ལབ་ཡ་དང་ན་ཚ་མ་རེད་ཟེར་གི་ནད་དང་ནད་མིན་པའི་མཚན་ཉིད་འདི་བར་གྱི་ཁྱད་པར་ཅིག་རེད་ར། ད་དཔེར་ན་ཆ་བཞག་ན་རླུང་མཁྲིས་བད་ཀན་གསུམ་པོ་ཁོ་རང་ལ་མཚན་ཉིད་ཡོད་རེད། མཚན་ཉིད་འདི་བེ་ལེན་སི་ལ་སྙོམས་པོ་དེ་ཡོད་ན། ཨ་ནི་ཁོ་ནད་མེད་པ་ཆགས་རེད་བ། ད་ཉི་མ་གཅིག་ནད་འདི་ནས་འཕེལ་ཟད་འཁྲུགས་ནས་དཔེ་མང་ཉུང་འཁྲུགས་བྱས་སོང་ན་ཨ་ནི་ནད་ཅན་ཆགས་རེད། ཡིན་ཡང་ད་ག་རང་རེད། ང་རང་ཚོའི་གཟུགས་པོ་ནང་ལ་འབྱུང་བ་ལྔ་ལས་གྲུབ་པའི་འབྱུང་བ་བཞིའམ་ལྔ་ཡི་གི་རང་བཞིན་ཅན་གྱི་རླུང་མཁྲིས་བད་ཀན་གསུམ་དེ་ང་ཚོ་གཟུགས་པོ་ནང་ལ་སྐྱེས་ནས་མ་ཤི་བར་དུ་ཡོད་རེད་བ། ཡིན་ན་ཁོ་ཚོ་སྙོམས་པོ་དེ་མ་དེ་གཅིག་གི་ཁྱད་པར་གྱིས་སྙོམས་པའི་ཁ་ཐུག་ལ་ནད་ཅན་ནད་མེད་ཟེར་ལ། མ་སྙོམས་པའི་ཁ་ཐུག་ལ་ནད་ཅན་ཟེར་བ་ར། བྱས་ཙང་ང་ཚོ་ད་ལྟ་དེ་ལ་ག་རེ་ཤེས་དགོས་རེད་ཟེར་ན། འཕེལ་ཟད་འཁྲུགས་གསུམ་གྱི་ནང་ནས་ཟད་པ་ལབ་ཤོར་ར། འོ་འདི་གསོ་གི་ཡོད་ད། ན་ཚ་ཡིན་ན་ཡང་དཔེར་ན་རླུང་གི་མཚན་ཉིད་འདི་ཟད་དེ་ཀྱོག་འདི་གསོ་གི་ཡོད་རེད། ལུས་ཡིན་ན་ཡང་ལུས་ཀྱི་མཚན་ཉིད་རྒུད་པ་དང་ཉམས་པ་ཟད་པ་དེ་ཡང་གསོ་གི་ཡོད་རེད། ད་ངས་ཀྱི་དེ་ནས་འོ་དེ་ལ་འདི་བྱས་པ་དཔེར་ན་ཆ་བཞག་ན་འདི་འདྲ་ཞུ་བ་དེ། འདི་འདྲ་ཞུ་བ་དེ། ཉེས་པ་ཟེར་ཡ་འདི་རླུང་མཁྲིས་བད་ཀན་སྤྱི་བཏང་ལ་ཞུ་དགོས་རེད། ན་ཚ་ཁོ་རང་ལ་ཟེར་དགོས་མ་རེད། འདི་གི་མཚན་ཉིད་དང་ནད་ཀྱི་མཚན་ཉིད་ལ་ཆ་བཞག་ན། དཔེར་ན་ཉེས་པ་ཆ་བཞག་ན་རླུང་ཟེར་མཁན་འདི་མཚན་ཉིད་ལ་ཆ་བཞག་ན། རླུང་ཟེར་ཡ་འདི་རྩུབ་པ་ཡང་བ་གྲང་བ་ཕྲ་བ་སྲ་བ་གཡོ་བ་ཟེར་ནས་མཚན་ཉིད་དྲུག་འདུག་བ། འདི་དྲུག་འདི་ང་རང་ཚོ་གི་སྤྱི་གཙུག་ནས་རྐང་མཐིལ་བར་དུ་ག་བ་ལ་འདི་མཚན་ཉིད་དྲུག་འདི་ཡོད་པ་ཡིན་ན་ཡང་འོ་འདི་ལ་རླུང་གི་མཚན་ཉིད་བཏགས་རེད། མ་གཏོགས་གཞན་ང་ཚོ་རླུང་འཇུས་ནས་རླུང་མིག་གིས་མཐོང་པས་འཇུས་ཟིན་བྱས་ཡོད་མ་རེད་བ། བྱས་ཙང་རླུང་ཟེར་དེ་ང་ཚོའི་གཟུགས་པོའི་མཚན་ཉིད་ཅིག་རེད། སྤྱི་གཙུག་ནས་རྐང་མཐིལ་བར་དུ་འདི་མཚན་ཉིད་དེ་ཚོ་ག་བ་ཡོད་ན་འདི་ལ་རླུང་གི་ཐ་སྙད་བཏགས་ཡོད་རེད། ད་ག་ནང་བཞིན་མཁྲིས་པ་ཡིན་ན་སྣུམ་ལྗིད་རྣོ་བ་ཚ་བ་ཡང་བ་དྲི་མནམ་པ་འཁྲུ་གཤེར་བ་ཟེར་ཡོད་པ་འདི་མཚན་ཉིད་དེ་གཟུགས་པོ་སྤྱི་གཙུག་ག་བ་ལ་ཡོད་ན་འདི་དེ་མཁྲིས་པ་ཟེར་གྱི་ཡོད་རེད། ད་ག་ནང་བཞིན་སྣུམ་པ་བསིལ་བ་ལྕི་བ་རྟུལ་བ་འཇམ་པ་འབྱར་བ་བརྟན་པ་འབྱར་བ་ཟེར་ཡོད་པ་འདི་མཚན་ཉིད་བདུན་འདི་གཟུགས་པོའི་ཆ་ཤས་ག་བ་ལ་ཡོད་པ་ཡིན་ན་མཚན་ཉིད་དེ། འོ་འདི་ལ་བད་ཀན་ལབ་དགོས་རེད། ད་འདི་འདྲའི་གི་མཚན་ཉིད་དེ་ཚོ་སྙོམས་པོ་དེ་སྡོད་ན་མང་མ་དྲགས་ཉུང་མ་དྲགས་ཏག་ཏག་བེ་ལེན་སི་ལ་བསྡད་ཡོད་ན་ཨ་ནི་ནད་མེད་པ་ཟེར་ནས་ཐ་སྙད་བཏགས་ཡོད་རེད། ད་གལ་སྲིད་འདིའི་མཚན་ཉིད་དེ་གས་དེ་འོག་འདུག་བ། འཕེལ་བ་ཟད་པ་འཁྲུགས་པ་འདུག་བ། གལ་སྲིད་འཕེལ་བ་ཁོ་རང་གི་ཚད་གཞི་དེ་ལས་མང་དྲགས་པ། ཁོ་རང་གི་ཚད་གཞི་ལས་ཉུང་དྲགས་པ། ཁོ་རང་གི་མཚན་ཉིད་དེ་ཏག་ཏག་མ་བསྡད་པ་བྱས་འཕེལ་འཕེལ་ནས་ནད་གཞན་མཉམ་དུ་ཉེས་པ་གཞན་དག་མཉམ་དུ་དང་ཡང་ཟུངས་གཞན་དག་མཉམ་དུ་འཁྲུགས་འགྲོ་དུས་འཁྲུགས་པ་ཟེར་ནས་འཕེལ་ཟད་འཁྲུགས་གསུམ་དེ་ཁོ་གི་ཏག་ཏག་དེ་བེ་ལེན་སི་ལ་མ་བསྡད་པ་ཡིན་ན་ཨ་ནི་ན་ཚ་ཟེར་ནས་ཐ་སྙད་དེ་དུས་བཏགས་ཡོད་ར། ད་ང་ཚོ་སྨན་བཅོས་བྱེད་དགོས་ར། གསོ་བ་རིག་པ་ཟེར་གི་གསོ་བ་ཟེར་བརྗོད་ར། གསོ་བ་དེ་ག་རེ་ལབ་ན། ཟད་པ་དེ་དེ་ཟད་པ་ལ་ཡོད་ཟེར་བ་འདི་གསོ་གི་ཡོད་རེད། དཔེར་ན་ཆ་བཞག་ན་ངས་ཀྱི་རླུང་ན་གི་ཡོད་པ་ཆ་བཞག་ན། ང་རླུང་ན་གི་ཡོད་ན། ངའི་མཚན་ཉིད་འདི་རྩུབ་པ་ཡང་བ་གྲང་བ་ཕྲ་བ་སྲ་བ་གཡོ་བ་ཟེར་གི་ངའི་མཚན་ཉིད་འདི་འཕེལ་བསྡད་ཡོད་རེད། དཔེར་ན་རྩུབ་པ་འཕེལ་བ་ཡིན་ན་སེམས་རྩུབ་པ་ལུས་རྩུབ་པ་ག་རེ་ཡིན་ན་ཡོང་གི་རེད་པ། ཨ་ནི་བཤང་བ་རྩུབ་པ་གཅིན་པ་རྩུབ་པ་ག་རེ་ཡིན་ན་རྩུབ་པ་ཚང་མ་ལྕེ་རྩུབ་པ་རྩུབ་པ་ཤ་སྟག་ཡོད་རེད། པགས་པ་རྩུབ་པ་ག་རེ་ཡིན་ན། ད་དེ་འདྲའི་གི་ད་རླུང་གི་མཚན་ཉིད་འདི་དྲུག་འདི་འཕེལ་ནས་ང་རླུང་ན་བསྡད་ཡོད་ན་ཁོ་རླུང་འཕེལ་ཤག་རླུང་ན་ཤག་ཟེར་ནས་འདི་མཚན་ཉིད་དྲུག་པོ་དེ་མང་དྲགས་ཀྱི་ཡོད་ན་ད་རླུང་ན་གི་ཡོད་རེད་པ། ད་ང་སྨན་བཅོས་བྱེད་གར་འགྲོ་དུས་ག་ལ་རྩུབ་པ་ཡང་བ་གྲང་བ་ཕྲ་བ་སྲ་བ་བཏང་གི་ཡོད་མ་རེད། ད་གལ་སྲིད་མཚན་ཉིད་དྲུག་པོ་དེ་འཕེལ་ནས་རླུང་ན་གི་ཡོད་ན་ཁོའི་གི་ལྡོག་ཕྱོགས་ཤིག་ཡོད་རེད་པ། ལྡོག་ཕྱོགས་དེ་ཟད་བསྡད་ཡོད་རེད། ག་རེ་ཟད་ཡོད་རེད་ན་དཔེར་ན་རྩུབ་པ་འཕེལ་བསྡད་ཡོད་ན་འཇམ་པ་དེ་ཟད་བསྡད་ཡོད་རེད་པ། ད་ང་ཚོ་སྨན་བཅོས་བྱེད་དུས་ག་ལ་འཇམ་པ་དེ་གསོ་བའི་སྒོ་ནས་ཨ་ནི་ཉེས་པ་དེ་སྙོམས་པར་བྱེད་དགོས་རེད། ར། བེ་ལེན་སི་བཟོ་གི་ཡོད་རེད། གལ་སྲིད་རྩུབ་པ་དེ་མང་པོ་འཕེལ་ནས་རླུང་ན་བསྡད་ཡོད་རེད་བ། རྩུབ་པ་དེ་མང་པོ་འཕེལ་ནས་རླུང་ན་བསྡད་ཡོད་སོང་ཙང་ད་རྩུབ་པ་དེ་ལྡོག་ཕྱོགས་འཇམ་པ་དེ་གཉེན་པོ་འཇམ་པ་དེ་བཏང་ནས་ཨ་ནི་འཇམ་པ་དེ་ཡར་གསོ་དགོས་པ་རེད། ཨ་ནི་ཟད་པའི་གི་ཁ་ས་ཡར་འཕེལ་བསྡད་ཀྱོག་གི་ན་ཚ་དེ་འདིའི་གི་ལྡོག་ཕྱོགས་ཀྱི་ཉམས་པ་དེ་ཡར་གསོ་ནས་ཨ་ནི་སྙོམས་པ་ཡོང་བེ་ལེན་སི་བཟོ་དགོས་རེད་བ། འདི་སོང་ཙང་གསོ་བ་ཟེར་ནས་གསོ་བའི་ཐ་སྙད་དེ་འོ་དེ་ལྟ་རེད། གསོ་བ། གསོ་བ་རིག་པ་དང་ལུས་གསོ་བ་དང་ནད་གསོ་བ་ཟེར་ཏེ། མདོར་ན། གསོ་བ་རིག་པ་ཟེར་གི་གསོ་བ་འདི། ང་ཚོ་ན་ཚ་དང་ན་ཚ་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་རེད། ད་དཔེར་ན་ལུས་ཀྱི་ནད་ཡིན་ན་རེད། སེམས་ཀྱི་ནད་ཡིན་ན་རེད། ག་རེ་ཡིན་ན་ཡང་ཕ་གི་ནས་ཁོ་ཏག་ཏག་མ་བསྡད་རྐྱེན་ཉུང་དྲགས་རྐྱེན་རྒུད་བསྡད་པ་ཟད་པ་ཁོ་རང་ཆ་མ་ཚང་བ་ཞིག་ཡོད་ར། དེ་ཡར་གསོ་ནས་ཨ་ནི་སྙོམས་པོ་བཟོ་ཡ་གི་ཐབས་ཤེས་ཅིག་ཡོད་ར། འདི་ལ་གསོ་བ་ལབ་རེད། འདི་མ་གཏོགས་གསོ་བ་ཟེར་དུས་ཚིག་ཁོ་རང་སྐམ་པོ་ལ་བལྟས་ན་ད་དཔེ་ལས་སླ་པོ་འདུག་ཨ། རྒྱབ་ལྗོངས་ཀྱི་ཚིག་འདི་བསམ་བློ་མ་བཏང་ན་ད་གསོ་བ་ལབ་དུས་ལས་སླ་པོ་རེད། ཁོ་གསོ་ཡ་ལུས་གསོ་ཡ་ནད་གསོ་ཡ་བསམ་བློ་ཡག་པོ་བཏང་ན་ནད་ག་འདྲས་གསོ་དགོས་རེད། ནད་འཕེལ་གི་མ་རེད། ནད་གསོ་ན་རེད་བ། འདི་འདྲས་གསོ་དུས་ཡོད་རེད་བ། ད་འདི་འདྲས་ཀྱི་རིག་པ་འདི་ལ་གཞུང་ལུགས་འདི་ལ་རིག་པའི་གནས་ལྔ་ཡི་གི་ནང་འདི་འདྲས་རིག་པ་འདི་ལ་ཨ་ནི་གསོ་བ་རིག་པ་ཟེར་ནས་ང་ཚོ་གསོ་བ་རིག་པ་ཟེར་གི་ཚིག་གི་ཐ་སྙད་འདི་ཁོ་རང་རྒྱབ་ལྗོངས་ཀྱི་ཚིག་འདི་གི་དོན་དག་རྒྱ་ཆེན་པོ་ཅིག་བསམ་བློ་བཏང་བའི་ཐོག་ནས་ཨ་ནི་འདི་ནང་ལམ་སང་ལྟ་གྲུབ་འདི་ལམ་སང་སླེབས་ཡོང་གི་རེད། གསོ་བ་ཟེར་གི་ག་རེ་གསོ་བ་རེད་འདུག་ཉེས་པའི་མཚན་ཉིད་འཕེལ་ཟད་འཁྲུགས་གསུམ་ནང་ནས་ཟད་པ་འདི་གསོ་བའི་སྒོ་ནས་ཨ་ནི་འཕེལ་བ་དང་འཁྲུགས་པ་འདི་སྙོམས་ཀྱི་ཡོད་རེད། འཕེལ་བ་དང་འཁྲུགས་པ་འདི་ག་འདྲས་སྙོམས་ཀྱི་ཡོད་ལབ་ན་ཟད་པ་འདི་ཡར་བླངས་ནས། དཔེར་ན་ངེད་ཀྱི་དཔེ་ལས་སླ་པོ་ཅིག་བཞག་པ་ཡིན་ན་དཔེར་ན་ཚ་གྲང་ཆ་བཞག་ཚ་གྲང་གཉིས་ཆ་བཞག་ན། ཚ་བ་འདི་འཕེལ་དོན་དག་པོ་ཚ་བ་ན་གི་འདུག་ལབ་ཀྱི་ར། ད་ཚ་བ་ན་གི་འདུག་ལབ་ཀྱི་ལབ་ཀྱི་ལ་ཨ་ནི་ཚ་བ་གསོ་བ་ཡིན་ན་ཨ་ནི་ད་དུང་དྲོད་བཏང་ན་ཚ་བ་ཆེར་འགྲོ་གི་ར། ད་ཚ་བ་གསོ་བ་འདི་ཨ་ནི་ག་འདྲས་གསོ་བ་རེད་འདུག་ཚ་བའི་གི་མཚན་ཉིད་ཟད་དེ་འགྱོ་ཆོག་ར། གྲང་བ་དེ་གྲང་བ་དེ་ཟད་དེ་ར། ད་གྲང་བ་དེ་བསིལ་དེ་བཏང་ནས་གྲང་བ་དེ་ཡར་གསོ་བའི་སྒོ་ནས་ཨ་ནི་ཚ་བ་དེ་མར་འདུག་བཅག་ནས་ཨ་ནི་ཚ་གྲང་འདུག་མཉམ་ཡོང་གི་ར། ཚ་བ་འཕེལ་ཀྱོག་དེ་གྲང་བ་དེ་གི་ཡར་གསོ་ནས་ཚ་བ་དེ་མར་ཆག་གི་འདུག་ཚ་གྲང་སྙོམས་འདུག་ར། ཨ་ནི་ཁོ་ལུས་དེ་ཚ་གྲང་དེ་སྙོམས་སོང་ན་ཨ་ནི་ནད་མེད་ཆགས་ཀྱི་ར། བྱས་ཙང་འདི་འདྲའི་གི་རིག་པ་དེ་ལ་ཨ་ནི་གསོ་བ་ཟེར་ཚིག་ལ་བཏགས་རེད། ཨ་ནི་གསོ་བ་དེ་འདྲའི་ལྟ་བུའི་གི་ལྟ་གྲུབ་ཡོད་དེ་ཡིན་གི་ཨ་ནི་ནད་གསོ་བའི་རིག་པ་དེ་ལ་གསོ་བ་རིག་པ་ཟེར་ནས་ང་ཚོ་གསོ་བ་རིག་པའི་གི་ལྟ་གྲུབ་དང་པོ་ཁོ་རང་གསོ་བ་ཚིག་རིག་པ་ཟེར་གི་ཚིག་ཁོ་རང་ལ་བསམ་བཏང་བ་འདི་ཅིག་རེད། འདི་ད་ལྟ་འདི་རེད། ག་ས་འདི་བྱས། ད་རྒྱ་གར་གྱི་ཚེའི་རིག་བྱེད་ཟེར་ཡ་གི་ཡོད་རེད་བ། ང་ཚོ་ད་ལྟ་ལྷང་དེ་ཨ་ཡུར་ཝེ་ད་སི་བྲིས་འདུག་བ། ཨ་ཡུ་ལབ་ན་ཚེ་རེད་བ། ར། ཝེ་ད་ལབ་ན་རིག་བྱེད་རེད་བ། ཚེ་ཡི་རིག་བྱེད། ཨ་ཡུར་ཝེ་ད། ཨ་ཡུ་ཚེ། ཚེ་ཟེར་དུས་འགྲོ་བའི་དོན་དག་དཔེ་རྒྱུན་མ་ཆད་པ་སྐྱེས་ནས་མ་ཤི་བར་དུ་ཁོ་རང་རྒྱུན་མ་ཆད་པ་འདུག་སེ་མར་འགྲོ་བའི་རྒྱུན་ཅན་གྱི་ཨ་ནི་འདི་ལ་ཚེ་གི་ཐ་སྙད་བཏགས་ཡོད་རེད། ད་ཚེ་རིང་པོ་ཚེ་ཐུང་ཐུང་། འདི་འདྲ་ཞིག་གི་གནས་ཚུལ་ཅིག་ཚེ་ད་འདི་འདྲ་གི་ཚེ་འདི་རིང་ཐུང་འདི་ཨ་ནི་ག་ས་ད་ཚེ་འདི་ཨ་ནི་རིག་བྱེད་ཟེར་དེ་ག་རེ་ཟེར་ན་རིག་བྱེད་བཞི་ཡོད་རེད་བ། ང་ཚོ་རྒྱ་གར་གྱི་ད་དཔེ་ཐམས་ཅད་པའི་ཚེ་རིག་བྱེད་བཞི་ནས་བྱུང་རེད་ལབ་དགོས་རེད་བ། ཨ་ཐར་ཝེ་ད་ཟེར་དུས་ཙང་ན་ད་ངེས་བརྗོད་བྱས། རིག་ཝེ་ད་ཟེར་དུས་སྲིད་སྲུང་བྱས། ཨ་ནི་ཡ་ཇུར་ཝེ་ད་མཆོད་སྦྱིན་བྱས། ཨ་ནི་ཅིག་ག་རེ་སམ་ཝེ་ད་ར་སྙན་ཚིག་བྱས། རིག་བྱེད་བཞི་ཡོད་རེད་བ། ད་ཚང་མ་རིག་བྱེད་གཞུང་ནས་བྱུང་ཟེར་གོ་ར་ང་ཚོ། བྱས་ཙང་། རྒྱ་གར་གྱི་ཚེ་རིག་བྱེད་ཀྱི་ལྟ་གྲུབ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། དང་པོ་དེ་ཨ་ཡུར་ཝེ་ད་ལབ་ཡ་དེ་ཚེ་རིང་པོ་གནས་པའི་ཐབས་ལམ། དེ་ཡང་རིག་བྱེད་ཀྱི་གཞུང་། རིག་བྱེད་བཞི་གི་གཞུང་གང་ཡང་རུང་བ་ནས་བྱུང་བ། དེ་འདྲའི་གི་རིག་བྱེད་ནས་བྱུང་བའི་གི་ཨ་ནི་ཚེ་རིང་བའི་ཐབས་ལམ་ཅིག་ཡོད་རེད་བ། འདི་ལ་ཨ་ནི་ཁོ་ཚོ་གི་ཐ་སྙད་འདི་བཏགས་རེད། ཚེ་རིག་བྱེད་ནི་ཚེ་ནི་ཨ་ཡུ་དེ་ག་ས་ཨ་ཡུ་དེ་ཚེ་དེ་རྒྱུན་མ་ཆད་པར་འགྲོ་བའི་དུས་ཡུན་རིང་ཐུང་གི་ད་ཚེ་འདི་ད་ཚེ་འདི་འདྲ་བ་ར། ད་རིག་བྱེད་ནི་ཚངས་པས་མཁུར་ཚོས་བསྟོད་པ་ལས་བྱུང་བའི་རིག་བྱེད་བཞིའི་ཡན་ལག་ཏུ་གྱུར་པའི་ཚེའི་རིག་བྱེད། དེ་ནི་ཚེ་རིང་དུ་གནས་པའི་ཐབས། ཨ་ནི་རིག་བྱེད་ལས་བྱུང་བའི་ཨ་ནི་གཞུང་། འོ་དེ་འདྲ་ཅིག་ལ་ཚེའི་རིག་བྱེད་ལབ་ཡོད་རེད་ར། རིག་བྱེད་བཞིའི་ཡན་ལག་ད་ལྟ་འདི་ཁོ་ཚོའི་གི་ཚིག་གི་འགྲེལ་བཤད་བྱོས་ར། ཨ་ཡུར་ཝེ་ད་ཟེར་ཚིག་དེ། ཨ་ནི་ང་ཚོའི་གི་གསོ་བ་རིག་པ་ཟེར་བྱོས་ར། དང་པོ་ཚིག་ཁོ་རང་གི་རྒྱབ་ལོགས་ཀྱི་ལྟ་གྲུབ་བྱོས་ར། དེ་ཡོང་སྟངས་བྱོས་ར། དེ་ཁོ་རང་ནས་དང་པོ་ཨ་ནི་ཅིག་མ་འདྲ་བ་འདྲ་བོ་ཆགས་འདུག་ད་ངས་འོག་དེ་ལ་རེ་ཟུང་རེ་ཟུང་ཁ་ཤས་ཁ་ཤས་ཅིག་ཡོད་དེ་ར། ད་ངས་ཚེའི་རིག་བྱེད་ཀྱི་ངེས་ཚིག་འདྲ་བོ་དེ་ཚིག་མདོར་བསྡུས་ཤིག་ད་དེ་འདྲ་བོ། ཚེ་ཨ་ཡུར་ཝེ་ད་ཟེར་ན་ག་འདྲ་རེད་འདུག་ཚེའི་རིག་བྱེད་ཟེར་ན་ག་འདྲ་རེད་འདུག་ཚེའི་རིག་བྱེད་དང་ཨ་ཡུར་ཝེ་ད་ཟེར་ན་ག་འདྲ་ཞིག་རེད་འདུག་ཨ་ནི་གསོ་བ་རིག་པ་ཟེར་ན་དོན་དག་ག་འདྲ་ཞིག་གོ་གི་འདུག་དང་པོ་ཁོ་རང་ཚིག་གི་རྒྱབ་ལྗོངས་འདི་ར། ཚིག་གི་དོན་ཐ་སྙད་འདིའི་ཐོག་ནས། ད་གཉིས་པ་འདི་ལོ་རྒྱུས་སྒོ་ནས་བཤད་ན་ར། ད་ལོ་རྒྱུས་དེ་ག་འདྲ་ཟེར་ན་ལོ་རྒྱུས་དཔེ་ཁ་ཁ་འདྲ་ཞིག་ཡོད་རེད། ང་ཚོ་གསོ་བ་རིག་པའི་གི་ད་ལོ་རྒྱུས་བཤད་ཡོང་དུས་གསོ་བ་རིག་པ་འདི་དང་པོ་མིའི་འགྲོ་བ་བྱུང་བ་ནས་བཟུང་སྟེ་ན་ཚ་བྱུང་རེད་ཟེར་བ་རེད། འདི་ད་མང་པོ་ཅིག་གིས་ཡང་དེང་དུས་ཀྱི་འདོད་ཀྱི་ཡོད་རེད། ང་ཚོ་ད་འཛམ་བུ་གླིང་འདིའི་ནང་ལ་མིའི་འགྲོ་བ་བྱུང་བ། ལྷག་པར་དུ་ང་རང་ཚོ་ད་བོད་དང་ཧི་མ་ལ་ཡ་ག་བ་ཡིན་ན་རི་མཐོན་པོ་ལ་གནས་པའི་གི་ང་ཚོ་མིའི་འགྲོ་བ་ཆགས་པ་ནས་བཟུང་ན་ཚ་བྱུང་བ་རེད། ན་ཚ་དེ་ང་ཚོ་སྐྱེས་པའི་ཉིན་མོ་ནས་འགོ་ཚུགས་ཚར་བ། ར་དེ་རིང་སྐྱེས་ནས་ཅིག་སང་ཉིན་ནས་ཉེས་པ་འཁྲུག་ཡ་འགོ་ཚུགས་ཚར་རེད། ང་ཚོ་གཟུགས་པོ་ལ་ད་ན་ཚ་འགོ་ཚུགས་ཚར་བ། བྱས་ཙང་ན་ཚ་ག་དུས་ནས་བྱུང་རེད་ལབ་དུས་ན་ཚ་དེ་ད་འཇིག་རྟེན་འདི་ནང་ད་སྣོད་བཅུད་ཀྱི་ད་ག་ཚོད་འདི་ནང་ནས་སེམས་ཅན་ང་ཚོ་བཅུད་ཀྱི་སེམས་ཅན་འདི་བྱུང་བ་འགོ་ཐོག་མ་ག་དུས་བཙུགས་པ་ནས་དེ་ནས་འགོ་ཚུགས་ས་རེད། ན་ཡ་འགོ་ཚུགས་ས་རེད། ད་ན་ཡ་འགོ་བཙུགས་པ་དང་ཨ་ནི་ག་རེ་བྱེད་དགོས་རེད། ང་ཚོ་ན་ཚ་འདི་ལས་གྲོལ་ཡག་གི་ཐབས་ལམ། ན་ཚ་འདི་ལ་ག་འདྲས་ཐར་དགོས་རེད་ཐབས་ལམ། ཨ་ནི་ང་ཚོ་འཐབ་རྩོད་བྱེད་ཀྱི་རེད་བ། དེ་འདྲའི་གི་ཐབས་ལམ་མང་པོ་བྱེད་དུས་ག་ལ་གཞུང་འདི་ལས་སྔས་མ་ནས་བྲིས་བཞག་རྒྱུ་དེ་རེད་ད་ཡོད་མ་རེད་བ། ད་ཁོ་ཐབས་ལམ་དང་ཐབས་ལམ་དང་འདྲ་མི་འདྲ་བྱེད་དུས་ཨ་ནི་ཁ་ཤས་ཨ་ནི་ན་ཚ་དྲག་ཡག་གི་རིག་པ་དེ་རིགས་རྙེད་ཀྱི་རེད། དེ་འདྲའི་གི་རིག་པ་དེ་རིགས་མང་པོ་ཨ་ནི་ཚུར་ཕྱོགས་གཅིག་ཕྱོགས་སྒྲིག་བཟོས་ནས་ཨ་ནི་པ་ཕ་གི་སྤུ་གུ་ལ་བསླབ། ཨ་ནི་ཕ་མ་གི་སྤུ་གུ་ལ་བསླབ། རྒན་པ་གི་གཞོན་པ་ལ་བསླབ། དེ་འདྲས་ཟེར་ནས་ཨམ་ཅོག་ལ་བས་སྙན་བརྒྱུད་སྨན་ཟེར་ཏེ། འོ་དེ་འདྲས་ཟེར་ནས་བྱུང་དེ་རེད་མ་གཏོགས་གཞུང་ལུགས་དེ་འདྲ་དེང་སང་ནང་བཞིན་དེབ་ཀློག་ཡ་དང་དཔེ་མཛོད་ཁང་འདི་འགྲོ་ཆོག་ཆོག་འདྲ་བོ་འདི་འདྲ་ལྟ་ཆོག་ཆོག་དེ་འདྲ་ཡོད་མ་རེད་བ། བྱས་ཙང་འདི་འདྲའི་རིགས་དེ་ཚོ་ལ་གསོ་བ་རིག་པ་གི་ལོ་རྒྱུས་འདི་མི་ཡི་འགྲོ་བ་བྱུང་བ་ནས་བོན་གྱི་སྟོན་པ་གཤེན་རབ་མ་བྱུང་བར་དུ་ཨ་ནི་རིགས་ནས་རིགས་སུ་རིགས་རྒྱུད་ནས་ངག་ནས་ངག་སུ་བརྒྱུད་པ། འོ་དེ་འདྲའི་ཆགས་པ་དེ་ལ་གདོད་མའི་སྙན་བརྒྱུད་ཀྱི་གསོ་བ་རིག་པ་ཟེར་བ་རེད། ལོ་རྒྱུས་ནང་ལ་སྙན་བརྒྱུད་ཀྱི་གསོ་བ་རིག་པ་ཟེར་བ་རེད། ད་དེ་ནས་ཨ་ནི་བོན་གྱི་སྨན་བྱུང་ར། སྟོན་པ་གཤེན་རབ་ནས་བཟུང་། དེ་ནས་བཙན་པོ་ད་གཉའ་ཁྲི་བཙན་པོ་ནས་བྱས་ནས་ལྷ་ཐོ་ཐོ་རི་གཉན་བཙན་བར་དུ་ཨ་ནི་བཙན་པོ་རིམ་བྱོན་སྐབས་ལ། དེ་ནས་ཡང་ལྷ་ཐོ་ཐོ་རི་གཉན་བཙན་ནས་བྱས་མར་སྲོང་བཙན་ནས་བྱས་ནས་མར་ཨ་ནི་ཆོས་རྒྱལ་རིམ་བྱོན་སྐབས་ལ། དེ་ནས་ཨ་ནི་བོད་སིལ་བུ་གི་དུས་རབས། དེ་ནས་ས་སྐྱ་དང་ཕག་གྲུ་རིན་སྤུངས་གཙང་པ་རྒྱལ་བ་སྐུ་ཕྲེང་རིམ་བྱོན་འདུག་ཟེར་ནས་མར་དར་རྒུད་མང་པོ་ཕྱིན་ནས་ང་ཚོ་ད་ལྟ་བར་འདུག་སེ་གནས་བསྡད་དེ་གསོ་བ་རིག་པའི་བྱུང་སྟངས་ཀྱི་ལོ་རྒྱུས་དེ་རེད། གསོ་བ་རིག་པའི་ལོ་རྒྱུས་འགྲོ་སྟངས་འདི་ནས་ཤེས་དགོས་རེད། ད་རྒྱ་གར་ཚེའི་རིག་བྱེད་ཀྱིས་ག་འདྲས་ཤེས་དགོས་རེད་ལབ་ན། ལོ་རྒྱུས་བྱུང་སྟངས་ག་རེ་ཟེར་ན། སྣོད་བཅུད་མ་བྱུང་བའི་སྣོད་བཅུད་ད་ང་ཚོ་མ་ཆགས་མ་བསྐྲུན་པའི་སྔོན་ནས་ཟེར་དགོས་རེད། ད་ང་ཚོ་སྣོད་བཅུད་ཐམས་ཅད་ཀྱི་ཚངས་པ་གིས་བཟོས་ཡིན་ལབ་དགོས་ར། མུ་སྟེགས་པའི་གཞུང་ནང་ན་ད་ཚང་མ་པའི་ཚངས་པས་བཟོས་ཡིན་ཟེར་དགོས་ར། འདི་སོང་ཙང་ཚངས་པས་ཀྱི་སྣོད་བཅུད་དེ་མ་བསྐྲུན་པའི་སྔ་རོལ་ནས་ཨ་ནི་ཚངས་པས་ཀྱི་པའི་བློའི་གཡོ་བ་སྔོན་དུ་སོང་བའི་སྒོ་ནས་ཨ་ནི་པའི། འདི་ཀ་ས་ད་ལྟ་ཚེའི་རིག་བྱེད་དེ་མར་གསུངས་བཞག་ཡོད་ཟེར་གོ་ར། ད་ཏག་ཏག་ཁོ་ན་དེ་མ་སོང་ན་ཚེའི་རིག་བྱེད་དེ་པའི་རང་བྱུང་དང་ཚད་མ་དང་རྟག་པ་དང་ཞི་བ་ཡིན་ཟེར་ནས་པའི་ཚངས་པས་ཀྱིས་གསུངས་པ་མ་གཏོགས་འདི་པ་ཅིག་མིན་པ་དང་པོ་ནས་པའི་ཚངས་པས་ཀྱིས་འདི་ཡིན་བྱས་པ་ཡིན་གསུངས་དགོས་ར། བྱས་ཙང་དེ་ནས་དང་པོ་ལྷ་ཡུལ་ལ་དར། ལྷ་ཡུལ་ནས་ག་ལེ་ག་ལེ་མི་ཡུལ་ལ་འདུག་དར་རེད་ཟེར་ནས་ཁོ་ཚོས་བཤད་སྟངས་འདི་ནས་ཤེས་དགོས་རེད། དང་པོ་ལྷ་ཡུལ་ནས་མར་ཚངས་པས་གསུངས་རེད་བ། ཚངས་པས་ཀྱིས་ཨ་ནི་ལྷ་ཡུལ་ལྷ་འདོད་དུ་གསུངས། ལྷ་ནས་ཨ་ནི་ག་ལེ་མི་ཡུལ་ལ་དར། བྱས་ཙང་ཁོ་རང་གིས་ང་ཚོ་བཤད་སྟངས་ཞུ་བ། ལོ་རྒྱུས་ཀྱི་འགྲོ་སྟངས་ཞུ་བ་འདི་ཁོ་རང་དཔེ་ཁོ་རང་ཁ་ཁ་ཅིག་ཆགས་བསྡད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ངས་གསོ་བ་རིག་པ་འདྲ་བོ་ཅིག་བསམ་བཏང་ན། དཔེར་ན་གསོ་བ་རིག་པ་འདྲ་བོ་ཅིག་ཆ་བཞག་ན་ལོ་རྒྱུས་ལ་ཆ་བཞག་མདོར་བསྡུས་ཅིག་ དཔེར་ན་གསོ་བ་རིག་པའི་ལོ་རྒྱུས་ཆ་བཞག་ན་དཔེར་ན་སྙན་བརྒྱུད་ཀྱི་བོད་སྨན་ཟེར་དེ་ངས་ད་ནི་ལབ་ཡིན་པ། སྣོད་བཅུད་ཆགས་པ་ནས་བྱས་ནས་བོན་གྱི་སྨན་མ་བྱུང་བར་དུ་ང་ཚོ་སྙན་བརྒྱུད་ཀྱི་བོད་སྨན་རེད། ག་ཟེར་ན་ཡི་གེ་ནི་ཡོད་མ་རེད། ཡི་གེ་མེད་ན་ནི་གཞུང་ལུགས་དེབ་ནང་ལ་བྲིས་རྒྱུ་ནི་ཡོང་གི་མ་རེད། ཨ་ནི་སྙན་བརྒྱུད་ཟེར་དུས་ཨམ་ཅོག་ནས་ཨམ་ཅོག་མི་འདི་གིས་ཁོ་ལ་ལབ། ཁོས་ཨམ་ཅོག་ལ་གོ་ར་བ། ཡང་ཁོས་ལབ། རྒན་པ་གིས་གཞོན་པ་ལབ། ཕ་མེས་ཀྱིས་ཕྲུ་གུ་ལ་ལབ། དེ་འདྲའི་ཟེར་ན་མ་རིག་པ་འདི་མ་ཁ་ཤས་ཁ་ཤས་ནི་འདི་འདྲ་རེད། ལྷ་གསོ་ཡ་བཟོ་འདྲ་བོ་དང་ཅིག་ལྷ་ཀླུ་གསོ་ཡ་བཟོ་འདྲ་བོ་དང་མོ་དང་ཅིག་འདི་འདྲ་བྱས་འདྲ་བོ། སྒྲུང་འདྲ་བོ། ཨ་ནི་གཏམ་དཔེ་འདྲ་བོ། ལྡེའུ་འདྲ་བོ། དེ་འདྲའི་གི་ཐོག་ནས་ར་ཨ་ནི་གཅིག་ལ་གཅིག་འདུག་ལོ་རྒྱུས་ནང་བཞིན་བྱས་འགྲོ་བསྡད་རྒྱུ། དེ་འདྲའི་གི་རིག་པ་ཞིག་མ་ཡོད་མ་གཏོགས་ཅིག་གི་ང་ཚོ་གཞུང་ནང་ནས་དཔེ་དེབ་བྲིས་བཞག་རྒྱུ་རིག་པ་ཡོད་མ་རེད་པ། ཨོ་འདིའི་རིག་པ་འདི་ལ་སྙན་བརྒྱུད་ཀྱི་རིག་པ་ཟེར་དུས། སྣོད་བཅུད་ཆགས་པ་ནས་བྱས་ནས་བོན་གྱི་སྟོན་པ་མ་བྱུང་བར་དུ་སྙན་བརྒྱུད་ཀྱི་རིག་པ། སྙན་བརྒྱུད་གསོ་བ་རིག་པ་གཞུང་ཟེར་བ་རེད། ད་དེ་ནས་བོན་གྱི་སྟོན་པ་གཤེན་རབ། ང་ཚོ་གཤེན་རབ་མི་བོ་ཆེ་སྟག་གཟིག་འོལ་མོ་ལུང་རིང་ལ་འཁྲུངས་ནས་ཨ་ནི་མི་གསོ་བ་རིག་པའི་གཞུང་ལུགས་ཧ་ཅང་མང་པོ་གསུངས་རེད། འདིའི་ནང་ནས་ཀྱང་ཨ་ནི་གཙོ་ཆེ་ཤོས་འདི་ཨ་ནི་འབུམ་བཞི་ཟེར་རེད། ད་ལྟ་ཡང་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད་བ། ད་འདི་ཡིན་གསུངས་པ་རེད། དེ་སོང་ཙང་ད་དེ་ནས་བྱས་ནས་མ་ཨ་ནི་གཉའ་ཁྲི་བཙན་པོ་ནས་བྱས་ནས་དེ་ནས་མ་ཚང་མ་བོན་གྱི་གསོ་བ་རིག་པ་དར་འདུག་ཨ་ནི་དཔྱད་བུ་ཁྲི་ཤེས་ནས་གསུངས་བྱས་ནས་ད་དཔེ་མཁས་པ་མང་པོ་ཕེབས་ཡོད་རེད། ཨ་ནི་གཞུང་ལུགས་མང་པོ་དར་ཡོད། ད་དེ་ནས་ཡི་གེ་ཡོད་པ་སོང་ཙང་ད་ཞང་ཞུང་གི་སྨན་དེ་ཡི་གེ་དེ་ཡོད་པ་སོང་ཙང་ཨ་ནི་ཡིག་ཐོག་ལ་བྱུང་ཡོད་རྒྱུ་ར། འོ་དེ་འདྲའི་འདྲ་བོ་ཅིག་ཆགས་འདུག་དེ་ནས་ད་མང་པོ་ཞིག་ཡོད་མི་འདུག་ར། ད་དེ་ནས་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ལྷ་སྟོན་ཐོག་གཉན་བཙན་བར་དུ་ཨ་ནི་གསོ་བ་རིག་པའི་ག་རེ་གསོ་བ་རིག་པ་ཟེར་བ་ར། ད་འདི་འདྲ་གི་སྨན་གྱི་རིག་པ་དང་དེ་འདྲའི་ད་མང་པོ་བྱུང་བ་ཡིན་ན་འདི་ཚང་མ་རྒྱ་གར་མ་རེད། རྒྱ་ནག་ནས་བྱུང་བ་མ་རེད། བོན་གྱི་སྨན་གཞུང་ལ་བརྟེན་པ། ཡང་ན་སྙན་བརྒྱུད་ཀྱི་གསོ་བ་རིག་པ། ཡང་ན་བོན་གྱི་སྨན་གཞུང་ལ་བརྟེན་པ། འདི་གཅིག་པུ་ལྷག་བསྡད་རེད། ལྷ་ཐོ་ཐོ་རི་གཉན་བཙན་བར་དུ་ཕལ་ཆེར་ད་འདི་འདྲ་ཆགས་བསྡད་རེད། ད་དེ་ནས་ཆོས་རྒྱལ་རིམ་བྱོན་གྱི་སྐབས་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ། ད་ང་ཚོ་ལྷ་ཐོ་ཐོ་རི་གཉན་བཙན་སྐབས་དུས་ལ་ཨ་ནི་རྒྱ་གར་ནས་ནང་ཆོས་དར་རེད་ཟེར་བ་ར། ཨ་ནི་འདི་ནང་བཞིན་གཅིག་པ་གཅིག་རྐྱང་ཨ་ནི་རྒྱ་གར་ནས་ཨ་ནི་ཨེམ་ཆི་གཉིས་སླེབས་པ་རེད་ལ་རེད་བོད་ལ། བི་ཇི་ག་ཇེ་ལབ་ཡ་ཅིག་དང་བི་ལ་ག་ཛེ་ཟེར་ཡ་ཅིག་གཉིས་སླེབས་པ་རེད་ལ་རེད། བི་ཇི་ག་ཇེ་བི་ལ་ག་ཛེ། དེ་གཉིས་དེ་བོད་ལ་ཡོང་བྱས་ནས་ཨ་ནི་ཁོ་གཉིས་གཉིས་དེ་ཨེམ་ཆི་ཡིན་པ་སོང་ཙང་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་མོ་ལྷ་ལྕམ་ཡིད་ཀྱི་རོལ་ཆ་དེ་ཨ་ནི་སྨན་པའི་གི་བཙུན་མོ་ལ་ཕུལ། ཨ་ནི་སྨན་བསླབ་ཏུ་བཅུག་ཨ་ནི་སྲས་དུང་གི་ཐོར་ཅོག་འཁྲུངས། ཨ་ནི་སྲས་ལ་ཡང་སྨན་པ་བསླབ། སྨན་བསླབ། ཨ་ནི་བོད་ནང་ལ་སྨན་དང་པོ་བྱུང་བ་དང་དེ་འདྲའི་ལོ་རྒྱུས་ཡོད་རེད། ཡིན་ན་ངས་བསམ་བློ་འདུག་བཏང་ཡོད་དུས་ཞིབ་འཇུག་འདུག་བྱེད་དུས་ག་ལ། འདི་ལྟར་ཞྭ་དཔེ་ལྷམ་གོས་འདྲ་བོ་བྱེད་ཀྱི་ཡོད་འགྲོ་བསམ་གྱི་འདུག་ག་ཟེར་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་སྨན་ད་ནང་པའི་ཆོས་དར་རེད་ཟེར་བ་རེད། འདི་མཉམ་དུ་ལ་ཨ་ནི་དཔེ་བཤད་ན་ནང་པའི་འདི་དུས་དར་རེད་ན་ད་གསོ་བ་རིག་པ་ཡི་འདི་དུས་དར་འདྲ་བོ་ཞིག་བཟོས་བཞག་ཡོད་འགྲོ། དེ་འདྲའི་ལྟས་སུ་མེད་འགྲོ་བསམ་གྱི་འདུག་གང་ཟེར་ན། འདི་དེང་སང་དཔེར་ན་བི་ཇི་ག་ཇེ་དང་བི་ལ་ག་ཛེ་གཉིས་རྒྱ་གར་གྱི་ཚན་རིག་མཁས་པ་དེ་ཚོ་སྐད་ཆ་དྲི་ག་འགྲོ་དུས་ཁོང་ཚོ་མགོ་འཁོར་ལ་ཚུད་ཀྱི་མི་འདུག་བི་ཇི་ག་ཇེ་གང་གི་འདི་ཧ་གོ་རུ་གོ་གི་མི་འདུག་ར། རིག་གཞུང་ནང་ལ་ཨ་ནི་ཁོང་ཚོའི་གཞུང་ལུགས་ནང་ལ་འཁོད་བསྡད་པ་ནི་མི་འདུག་བྱས་ཙང་ང་ཚོ་ཡང་ཁ་ཤས་ཁ་ཤས་ཡང་ང་རང་ཚོ་གི་ཅིག་ད་དད་པ་དང་དེ་འདྲའི་གི་ཁྱད་པར་གྱིས་ཨ་ནི་ནང་ཆོས་དང་དཔེ་མང་པོ་སྦྱར་དགོས་ར། འདི་འདྲའི་སྦྱར་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནང་ཆོས་དར་བའི་སྐབས་ལ་གསོ་བ་རིག་པ་འདི་ཡང་དར་རེད་ཟེར་ནས་དེ་འདྲའི་སི་བཟོས་པ་ཡིན་སྲིད་ར། ཡིན་ན་ཡང་ལོ་རྒྱུས་ནང་ལ་ཨ་ནི་འདི་དུས་སྐབས་ལ་རྒྱ་གར་གྱི་སྨན་པ་གཉིས་ཕེབས་བྱས་ནས་ཨ་ནི་བོད་ལ་ཨ་ནི་རྒྱ་གར་གྱི་ཚན་རིག་ཅིག་གི་གཞུང་ལུགས་ཐོག་མར་དར་བའི་ལོ་རྒྱུས་དེ་འདྲ་ཡོད་རེད། ཡིན་ན་ཡང་མཁས་པ་མང་པོ་ཅིག་གིས་འདི་ད་མང་པོ་ཅིག་གིས་ད་དུང་གི་ཐོར་ཅོག་དེ་ཨ་ནི་རྒྱ་གར་གྱི་ཚན་རིག་ཅིག་ད་བསླབ་བྱས་ནས་སྨན་པ་དང་པོ་རེད་ཟེར་གྱི་རེད། འདི་མ་རེད་ཟེར་ནས་འདིའི་སྔོན་ལ་ཡང་བོན་པོ་སྨན་དང་དེ་འདྲའི་གི་སྨན་པ་མཁས་པ་མང་པོ་ཡོད་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་ད་ཡང་གང་ཅི་ལྷ་ཐོ་ཐོ་རི་གཉན་བཙན་ནས་བྱས་ནས་ཨ་ནི་ད་གཞུང་ལུགས་ད་ནང་ཆོས་དང་འབྲེལ་བའི་གཞུང་ལུགས་དེ་ཚོ་ནང་ཆོས་དང་འབྲེལ་བའི་གསོ་བ་རིག་པའི་གཞུང་ལུགས་དེ་ཚོ་བསླེབས་པ་ཡིན་སྲིད་པ་རེད། དེ་ནས་སྲོང་བཙན་ཁ་ཐུག་ལ་ཡིན་ན་ཡང་དཔེ་ག་རེ་ཟེར་ད་ཕྱིའི་རྒྱལ་ཁབ་ནས་སྨན་པ་གདན་དྲངས་ནས། དཔེར་ན་རྒྱ་གར་ནས་བྷ་ར་དྭ་ཇ་ལབ་ཡ་དེ། རྒྱ་ནག་ནས་ཧན་ཝེན་ཧེ་ལབ་ཡ་ཅིག་ཨ་ནི་སྟག་གཟིག་ནས་ཨ་ནི་ག་ལེ་ནོ་ལབ་ཡ་ཅིག་སྨན་པ་མཁས་པ་གསུམ་གདན་དྲངས་ནས་ཨ་ནི་ཁོ་ཚོ་གི་གཞུང་ལུགས་བསྒྱུར་བཅུག་ར། གསོ་བ་རིག་པ་ཡར་དར་རྒྱས་བཏང་ཆེན་པོ་བྱས་ནས་ཨ་ནི་འདིའི་གཞུག་དེ་ལ་ཨ་ནི་ང་ཚོ་སློབ་གྲྭ་ནང་བཞིན་ཅིག་བསླབ་བཅུག་བསླབ་བཅུག་དུས་ག་ལ་ཨ་ནི་ཁོ་ཚོ་གི་རིགས་ངན་པ་འདི་ཚོ་ལ་བསླབ་ག་འགྲོ་བ་འདི་ཚོ་ག་ལ་ཨ་ནི་རིགས་ངན་པ་བསླབ་ཆོག་གི་མེད། རིགས་བཟང་བ་ལ་བསླབ་ཆོག་གི་མེད། ངན་པ་ལ་བསླབ་བཅུག་ཨ་ནི་ཁོ་ཚོ་སློབ་གྲྭ་ཐོན་པའི་རྗེས་ལ་ཨ་ནི་འཚོ་བྱེད་སྨན་པ་ཟེར་མིང་བཏགས། ཨ་ནི་ཅིག་བྱ་དགའ་ཡིན་ན་གཙིགས་ཆེན་གཙིགས་ཆུང་ཁུག་ཁུག་ག་ཡིན་ན་ཅིག་སྤྲད་བྱས་ནས་ཨ་ནི་འཚོ་བྱེད་སྨན་པ་མིང་བཏགས། རིགས་མཐོ་དམན་མེད་པར་སྨན་བཅོས་བྱེད་དགོས་ཡ་གི་བཀའ་བཏང་དེ་འདྲ་གནང་ཡོད། ཨ་ནི་འདི་ཙམ་མ་ཟད་ཨ་ནི་སྲོང་བཙན་སྒམ་པོ་གི་བཀའ་ཅིག་ག་རེ་ལབ་ཟེར་ན། ལུགས་གསུམ་ག་ས་ལུགས་སྡེ་ཆེན་པོ་གསུམ་ཟེར་ཏེ་རྒྱ་དཀར་པོའི་ལུགས། རྒྱ་ནག་པོའི་ལུགས། སྟོད་ཕྱོགས་བོད་ཀྱི་ལུགས་ཟེར་ནས་ལུགས་གསུམ་པོ་འདི་མ་ཤེས་པ་ཡིན་ན་ད་འདི་ཟེར་བ་དང་བོད་ཀྱི་ལུགས་ཀྱི་གསོ་བ་རིག་པ། རྒྱ་གར་གྱི་ལུགས་ཀྱི་སྨན་ཚན་རིག་ཡིན་ན་རེད། ག་རེ་རྒྱ་ནག་གི་སྨན་ཀྲུང་དབྱི་སྨན་རེད་བ། དེ་ཚོ་གསུམ་ཀ་མ་ཤེས་པ་ཡིན་ན་ཨེམ་ཆི་གི་མིང་ཐོགས་ཀྱི་མེད་ཟེར་ནས་བཀའ་བསྒྲགས་བྱས་ནས་ཚང་མ་ལ་སྨན་བཅོས་སྨན་སྦྱང་དགོས་རེད། དེ་འདྲ་གི་བཀའ་ཕབ་དེ་འདྲ་བྱས་ནས་བྱུང་ཡོད་རེད། ཨ་ནི་འདིའི་སྐབས་ལ་ད་ལྟ་སྲོང་བཙན་སྒམ་པོའི་གི་བཙུན་མོ་ག་ཚོད་བཙུན་མོ་ལ་ནི་རྒྱ་བཟའ་ཀོང་ཇོ་ཡར་ཡོང་དུས་མཉམ་དུ་ལ་སྨན་དཔྱད་ཆེན་མོ་ཟེར་དེ་གནང་ཡོད། འདི་ཡང་ནི་བོད་སྐད་ལ་བསྒྱུར་བའི་ལོ་རྒྱུས་དེ་འདྲ་ཡོད་རེད། ད་སྲོང་བཙན་ཁ་ཐུག་རེད། འདི་ནི་གི་ད་མཛད་འཕྲིན་ཆེན་པོ་ཞིག་མང་པོ་རྒྱས་ཡོད་རེད། གསོ་བ་རིག་པ་ད་ན་འདི་ནང་ནས་མང་ཤོས་ཅིག་ཁྲི་སྲོང་སྐབས་ལ་བྱུང་ཡོད་རེད། ཁྲི་སྲོང་གི་ཁ་ཐུག་ལ་ང་ཚོ་ཁྲི་སྲོང་གི་སྐུ་ཚེ་གི་སྟོད་མེས་ཨག་ཚོམ་གི་སྐུ་ཚེ་གི་སྨད། ཨ་ནི་སྤྲུལ་པའི་སྲས་གསུམ་ཟེར་ཡང་གདན་འདྲེན་ཞུས་ཡོད་རེད། རྒྱ་གར་ནས་མཁས་པ་ཆེན་པོ་ཅིག་ཡོད་རེད། དྷརྨ་རཱ་ཇ་ཟེར་ཅིག་རྒྱ་ནག་ནས་ཨ་ནི་ཧ་ཤང་མ་ཧཱ་ཀིནྡ་ལབ་ཅིག་ཡོད་རེད། ཨ་ནི་སྟག་གཟིག་ནས་བཙན་པ་ཤི་ལ་ཟེར། ཁོ་རང་ཚོ་གསུམ་གདན་འདྲེན་ཞུས་བྱས་ནས་ཨ་ནི་སོ་སོའི་ལུང་པའི་གི་ཡུལ་ལུགས་ཀྱི་ཡང་དག་ནས་གཞུང་དེ་ཚོ་བསྒྱུར་བཅུག་དེ་འདྲ་བྱས་ནས་ཡང་ཞེ་པོ་ཅིག་ད་གསོ་བ་རིག་པ་ཡར་རྒྱས་ཞེ་པོ་བཏང་བའི་གི་ལོ་རྒྱུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདིའི་གཞུག་ཏུ་ལ་ཨ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་ལ་སོགས་པ། ད་ག་ནང་བཞིན་ཨ་ནི་སློབ་དཔོན་གྱིས་ནི་སྨན་གཞུང་མང་པོ་མཛད་ཡོད་ར། ད་ག་ནང་བཞིན་གྱི་ཨ་ནི་ཁྲི་སྲོང་ཁ་ཐུག་ལ་ཨ་ནི་ཕྱོགས་ཀྱི་སྨན་པ་དགུ་ཟེར་ནས་ཁྱིམ་མཚེས་རྒྱལ་ཁབ་དགུ་གི་སྨན་པ་དགུ་སྐད་བཏང་ནས་ཨ་ནི་སྨན་གྱི་བགྲོ་གླེང་ཚུགས། སྨན་གྱི་བགྲོ་གླེང་དེ་དེང་སང་ནང་བཞིན་ཉི་མ་གཉིས་གསུམ་དེ་འདྲ་ཚུགས་ཡ་མེད་པ། ལོ་ནས་ལོ་ཟླ་བ་ནས་ཟླ་བ་ཚུགས་ཡོད་རེད་བ། ཨ་ནི་སྨན་པ་དེ་ཚོ་ཁོ་ཚོ་དང་པོ་ཨེམ་ཆི་སྨན་པ་ཚོ་གདན་དྲངས་པ་ཙམ་གྱིས་ཨ་ནི་ཨེམ་ཆི་ཅིག་ཞེ་པོ་མཁས་པ་རེད་ཟེར་མ་ལབ་པ་བྱས་ནས། དང་པོ་སྨན་པ་སླེབས་པ་དང་ཨ་ནི་རྒྱལ་པོ་གིས་བརྟག་པ་བྱས་ནས་ད་ཁྱེད་རང་ཚོ་ཨེམ་ཆི་མཁས་པ་ཡིན་ཟེར་གྱི་ཡོད་རེད། ད་ཁྱེད་རང་ཚོ་སྒོའི་ཕྱི་ལོགས་ལ་བསྡད་ཨ། ཕོ་བྲང་སྤང་ཐང་དཀར་མོ་གི་ཕྱི་ལོགས་ལ་བཞུགས་ཨ། ང་ནང་ལོགས་ལ་བསྡད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་རྩ་ཡི་ན་ལག་པ་ལ་རྩ་ལྟ་བ་ཧང་སང་ཡོད་མ་རེད། ད་ཁྱེད་རང་ཚོ་སྐུད་པ་འདི་བརྒྱུད་ནས་བལྟ་དགོས་ཟེར་ནས་ཨ་ནི་མར་སྐུད་པ་འདི་ཕྱི་ལོགས་ལ་བལྟ། རྒྱལ་པོ་ལག་པ་ལ་ཕྱག་ལ་འདི་སྐུད་པ་བཏགས་བྱས་ནས་ཨ་ནི་རྩ་བལྟ་བཅུག་ཡ་འགྲོ། དེ་འདྲ་གི་ད་བརྟག་དཔྱད་བྱས། དེ་བྱེད་དུས་ག་ལ་ཨ་ནི་རྒྱལ་པོ་གིས་ཚོད་ལྟ་བྱས་ནས་དང་པོ་ཨ་ནི་རྡོ་ལ། ཕྱག་ལ་མ་བཏགས་བྱས་རྡོ་ལ་བཏགས། ཨ་ནི་ད་ཨེམ་ཆི་མཁས་པ་ཞིག་ལ་སོང་ཙང་ཨ་ནི་ཁྱེད་རང་འདི་པའི་རྩ་དེ་ཞེ་པོ་ཅིག་འདུག་པས། རྡོ་ནང་བཞིན་སྒོར་མོ་རྡོ་ནང་བཞིན་འདུག་ཟེར་ལབ། རེན་དྭགས་ལ་བཏགས། ཨ་ནི་གཉིས་པ་དེ་བྱ་དེ་ལ་བཏགས། གསུམ་པ་དེ་བྱི་ལ་ལ་བཏགས། འདི་རེད་ཟེར་ནས་བརྟག་དཔྱད་བྱེད་དུས་ཚང་མ་ཐིག་པ་སྐད་ཆ་ཡོད་རེད། མཐའ་མ་དེ་རྒྱལ་པོ་ཕྱག་ལ་བཏགས་དུས་ཨ་ནི་ཁོང་ཚོས་ད་ལྟ་ཨ་ནི་འདི་རྒྱལ་པོ་རང་གི་རྩ་རེད་ཤག་ཨ་ནི་ད་ལྟ་ཁྱེད་རང་སྙུང་གཞི་མི་འདུག་ཡིན་ན་ཡང་ད་ཅིག་ག་རེ་ཟེར་ད་ཏོག་ཙམ་ད་རྟེན་འབྲེལ་འཆུག་པ་སོང་ཙང་ཨ་ནི་སྐུ་ཚེ་ལ་ཅིག་ཟེར་བ་ན་ད་འདི་འདྲ་ཡོང་གི་རེད་ཟེར་འདི་འདྲ་གི་ཞེ་པོ་ཡོང་གི་ཡོད་རེད། ད་གང་ཅི་འདི་འདྲ་བྱས་བྱས་ནས་བརྟག་དཔྱད་བྱས། བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨེམ་ཆི་མཁས་པ་ཡིན་པ་ཧ་གོ་ནས་ཨ་ནི་བགྲོ་གླེང་ཚུགས། གཞུང་འདི་ཚོ་བསྒྱུར་བཅུག་ཨ་ནི་དཔེ་འདི་ཡང་ང་ཚོ་First International ག་ཟེར་ཀོན་ཕ་རེན་སི་ལབ་ཡོད་རེད། ཡིན་ན་First International ཉི་མ་གཉིས་གསུམ་མིན་པ་ད་ནི་ངས་ལབ་པ་ནང་བཞིན་ཟླ་བ་ཟླ་བ་ལོ་ལོ་མང་པོ་སོ་སོའི་གཞུང་ལུགས་བསྒྱུར་བཅུག་ཌིས་ཀ་སི་བྱས་འདི་འདྲ་བྱས་པའི་ལོ་རྒྱུས་འདི་འདི་འདྲ་ཡོད་རེད་ར། བྱས་ཙང་ད་ག་རེད། དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་རྒྱལ་པོ་གིས་ད་དཔེ་མི་དེ་ཚོ་ཨེམ་ཆི་དེ་ཚོ་མཁས་པ་ཡིན་པ་འདི་བྱས་ནས་ཨེམ་ཆི་ཟེར་ནས་རྩ་ཆེན་པོ་བརྩི་དགོས་འདུག་ནས་གླ་རྩི་13ཟེར་ཡ་གི་ཁྲིམས་དེ་ཚོ་བསྒྲགས། ཨོ་དེ་འདྲ་བྱུང་ནས་བྱས་པའི་ལོ་རྒྱུས་དེ་འདྲ་འདུག་ཟེར་ཡོད་རེད། འདིའི་སྐབས་དུ་གཡུ་ཐོག་ཡོན་ཏན་མགོན་པོ་ཡོད་རེད། ད་ཕ་གི་གཡུ་ཐོག་མགོན་པོ་གསར་རྙིང་གཉིས་ཡོད་རེད་བ། གསར་རྙིང་གཉིས་ཀྱི་ནང་ནས་གསར་རྙིང་མ་འདི་ཁྲི་སྲོང་སྐབས་དུ་ལ་རེད། ཨ་ནི་ད་ག་ནང་བཞིན་གཡུ་ཐོག་རྙིང་མ་ཟེར་ད་ཡོངས་གྲགས་སྨན་གྱི་ནང་ལ་གཡུ་ཐོག་གསར་རྙིང་གཉིས་ཟེར་ནས་ད་སྨན་གྱི་ད་ཡིན་ན་མིན་ན་ར། འོ་འདིའི་སྐབས་ལ་ཁོང་ག་ཨ་ནི་ཁྲི་རལ་སྐབས་དུ་ལ་ཞེ་པོ་ཞེ་པོ་ཅིག་འདི་ད་བྱུང་ཡོད་མ་རེད། ཡིན་ན་ཡང་སྨན་གྱི་ལུགས་སྲོལ་དཔྱད་པ་གྲུབ་པ་ལ་སོགས་པ་འདི་འདྲ་གི་མང་པོ་ཞིག་བསྒྱུར་གནང་ཡོད་རེད་ར། དེ་ནི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་བྱས། འོ་འདི་གས་འདི་ད་ཆོས་རྒྱལ་རིམ་བྱོན་སྐབས་དུ་ལ་འདི་འདྲ་བྱུང་ཡོད་རེད། ཨ་ནི་བོད་སིལ་བུའི་ཁ་ཐུག་ལ་ལོ་ཆེན་རིན་ཆེན་བཟང་པོ་ཟེར་ཡ་འདྲ་བོ་དང་། གྲྭ་པ་མངོན་ཤེས་ཟེར་ཡ་འདྲ་བོ། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ཟེར་བ་འདི་ཚོ་ཕེབས་ཡོད་རེད། གཡུ་ཐོག་གསར་མ་དང་རྙིང་མ་གཉིས་ཀྱི་བར་ལ་ཁོ་རང་གཉིས་བརྒྱུད་པ་གཅིག་ཡིན་པ་ལ་མི་ཐོག་13གྱི་ཁྱད་པར་ཡོད་རེད་ཟེར་ནས་འདི་ནས་གསུང་གི་ཡོད་རེད་ར། འདུག་ཟེར་ཡོད་རེད། ད་རིན་ཆེན་བཟང་པོའི་ཁ་ཐུག་ལ་ཨ་ནི་རྒྱ་གར་ནས་གཞུང་ངོ་མ་ནས་བསྒྱུར་ཡོད་རེད། ད་དེང་སང་བསྟན་འགྱུར་ནང་ལ་ཡོད་བསྡད་མཁན་གྱི་གསོ་བ་རིག་པའི་གཞུང་དེ་ཚོ་ལོ་ཆེན་རིན་ཆེན་བཟང་པོའི་སྐབས་ལ་བསྒྱུར་ནས་ད་ལྟ་པོ་ཏི་ལྔ་ཡོད་ནས་གཅིག་བསྟན་འགྱུར་ཁོ་རང་ནང་ལ་ཡོད་རེད་ར། བྱས་ཙང་ཡང་ལྟ་གི་ཡིན་ན་ཕ་གི་པོད་ཧེ་པ་ཨེ་པ་དང་ཀོ་པ་ཁོ་པ་ཀོ་པ་ཟེར་དེ་ཚོ་ཚང་མ་ན་གསོ་བ་རིག་པའི་གཞུང་ཤ་སྟག་རེད། བྱས་ཙང་ད་འདིའི་ནང་ལ་གཡུ་ཐོག་རིན་ཆེན་ཁ་ས་དེ་རིན་ཆེན་བཟང་པོ། རིན་ཆེན་བཟང་པོ་གི་སྔོན་ལ་ཡང་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་ལ་ཨ་ནི་ཡན་ལག་བརྒྱད་པའི་རང་འགྲེལ་ཟེར་དེ་བསྒྱུར་ཡོད་རེད། ཡན་ལག་བརྒྱད་པའི་རང་འགྲེལ་ལབ་ཡོད་རེད། ཡན་ལག་བརྒྱད་པའི་རང་འགྲེལ་ཟེར་དེ་དེང་སང་རྒྱ་གར་ནང་བརླག་ཚར་རེད། བོད་ནང་ལ་ཡོད་རེད། ད་བོད་ཡིག་ནང་ལ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། དེང་སང་རྒྱ་གར་ནང་གི་ད་དཔེ་ཚེའི་རིག་བྱེད་སྐད་གྲགས་ཆེན་པོ་རེད། དེང་སང་དཔེ་རྒྱ་གར་ཚེའི་རིག་བྱེད་ཞེ་པོ་ཅིག་དཔེ་འགྲོ་དོན་ཆེན་པོ་རེད། མཁས་པ་མང་པོ་ཡོད་རེད། ཡན་ལག་བརྒྱད་པ་ལབ་ན་ཐོབ་མི་བསྡད་ཀྱི་འདུག་བ། འདུག་ཁོ་རང་མི་འདུག་བ། སྔས་མ་ང་ཨིན་རྡོར་ལ་འགྲོ་དུས་ཨིན་རྡོར་ལ་ང་ཚོ་གཅིག་ཡང་འགྲོ་རེད། ཕ་གི་ལ་སྐད་ཆ་རེ་བཤད། འདི་དུས་ག་ལ་ཨིན་རྡོར་འདི་ལ་ནི་ཕ་གི་ཀོ་ལེཇ་ཞིག་འདུག་ཨ་ཤ་རམ་ཀོ་ལེཇ་ལབ། མིང་ཁོ་རང་ཨ་ཤ་རམ་ཀོ་ལེཇ་དང་ཡན་ལག་བརྒྱད་པའི་གཞུང་ཀོ་ལེཇ། དེའི་ནང་ལ་ཨ་ནི་འདུག་སེ་དུས་ལ་ཨ་ཤ་རམ་གྱི་རང་འགྲེལ་ཟེར་ལབ་དུས་ཁོང་ཚོ་རང་འགྲེལ་གོ་ཁོ་རང་མྱོང་མི་འདུག་རང་འགྲེལ་ཟེར་ག་འདྲས་ཡོད་ལབ། ང་ཚོ་དུས་རབས་ད་ལྟ་བར་དུ་9པ་10པ་ནང་ལ་བོད་སྐད་ནང་བསྒྱུར་ནས་ད་ལྟ་བསྟན་འགྱུར་ནང་ལ་དངོས་སུ་ཁོ་རང་བཞུགས་ཡོད་ར། བྱས་ཙང་འདི་ཚོ་ཚང་མ་རྒྱ་གར་ནང་མང་ཆེ་བརླག་ཚར་དེ་འདྲ་མང་པོ་ཡོད་ར། འདི་འདྲས་ཡོད་རེད། འདི་ནང་བཞིན་བྱས་ནས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། ཡན་ལག་བརྒྱད་པའི་རང་འགྲེལ། ད་ག་ནང་བཞིན་ཡན་ལག་བརྒྱད་པའི་གི་འགྲེལ་པ་ཟླ་ཟེར་ལ་སོགས་པ་ད་མང་པོ་ཅིག་རིན་ཆེན་བཟང་པོས་བསྒྱུར་གནང་ཡོད་རེད། ད་འདི་ནི་དེང་སང་བསྟན་འགྱུར་ནང་བཞུགས་བྱས་ནས་འགྲོ་དོན་བར་སྐབས་ཅིག་ལ་འགྲོ་དོན་དཔེ་ཆེན་པོ་བྱུང་ཡོད་རེད་ར། འོ་འདི་འདྲ་ཞིག་ཆགས་ཡོད་རེད། ཨ་ནི་གྲགས་པ་མངོན་ཤེས་ཀྱི་རྒྱུད་བཞི་གཏེར་ནས་བཏོན་པའི་ལོ་རྒྱུས་ད་ཅིག་མང་པོ་ཞིག་ཡོད་རེད། ད་འདི་ཚོ་ད་ཕྱེད་ཀ་བདེན་པ་ཡིན་འགྲོ། ཕྱེད་ཀ་ཡང་དཔྱད་པ་བྱས་ན་དེ་ཡོང་གི་མི་འདུག་དེ་ཏག་ཏག་མ་བསྡད་ཀྱི་འདྲ་པོ། གང་ཡིན་ཟེར་ན་དེ་འདྲ་གསུང་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་རྒྱུད་བཞི་ཟེར་ཡ་དེ་གསོ་བ་རིག་པའི་གཞུང་ལུགས་རྩ་ཆེན་པོ་འདི་ཨ་ནི་ཕ་གི་ག་ས་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་གཏེར་ལ་སྦས་ནས་གྲགས་པ་མངོན་ཤེས་ཀྱིས་ཨ་ནི་གཏེར་ལ་བཏོན་པ་རེད་ཟེར་གྱི་རེད། གཡུ་ཐོག་སྐབས་ལ་ར། གཏེར་ལ་བཏོན་པ་རེད། ཨ་ནི་དེ་ནས་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་གསར་མ་ལ་གནང་བ་རེད་ཟེར་དེ་འདྲ་ཡོད་རེད། ཡིན་ན་ཡང་གཞུང་ལུགས་དཔྱད་པ་བྱེད་ཡོང་ན་ཏག་ཏག་མ་བསྡད་མཁན་འདྲ་པོ་ཡོད་རེད། དེ་དུས་སྐབས་ལ་ག་རེ་ཟེར་ན་གཡུ་ཐོག་ཡོན་ཏན་མགོན་པོ་གསར་མ་གིས་ལག་ལེན་བྱས་ཡ་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད། ར། ཨ་ནི་ཁ་ཤས་གཞུང་ནང་ལ་སྐུ་ཚེ་སྟོད་ལ་ཡན་ལག་བརྒྱད་པའི་ཉམས་ལེན་བྱས། སྐུ་ཚེ་སྨད་ལ་ རྒྱུད་བཞི་དེ་ཨ་ནི་ཡར་འཆད་སྤེལ་བྱས་པ་རེད་གསུངས་པ་རེད། བྱས་ཙང་མཁས་པ་དེ་ཚོ་གིས་སྐུ་ཚེ་སྟོད་ལ་ཡན་ལག་བརྒྱད་པ་ཉམས་ལེན་བྱས་ནས་ཨ་ནི་རྩོམ་འདི་གནང་བྱས་ནས་མཐའ་མ་ཡན་ལག་བརྒྱད་པ་དེ་ད་ག་ཚོད་རྒྱུད་བཞི་དེ་མན་ལྗགས་རྩོམ་གནང་ཚར་བའི་འཕྲོ་ལ་ཨ་ནི་མཐའ་མ་འདི་ལ་ཨ་ནི་སྐུ་ཚེ་སྨད་ལ་བཀྲམ་པ་ཡིན། དེ་འདྲ་གསུངས་པ་རེད། འདིའི་སྒྲུབ་བྱེད་ཅིག་ག་རེ་ཡོད་ལབ་ན། དྭགས་པོ་ལྷ་རྗེ་ཡོད། དྭགས་པོ་ད་རྒྱལ་ཙམ་དྭགས་པོ་ལྷ་རྗེ་ཡོད། དྭགས་པོ་ལྷ་རྗེས་ག་རེ་གསུངས་པ་ཟེར་ན། ང་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཕེབས་ཡ་ཕྱི་དྲགས། ཨ་ནི་ཁོ་རང་དགུང་ལོ་དེ་བགྲེས་དྲགས་ནས་ཨ་ནི་རྒྱུད་བཞི་སྦྱང་ཡ་གོ་སྐབས་མ་བྱུང་གསུངས་རེད། ག་ཚོད་དྭགས་པོ་ཐར་རྒྱན་དང་དྭགས་པོ་ག་ཚོད་དྭགས་པོ་ལྷ་རྗེ་དང་གཡུ་ཐོག་ཡོན་ཏན་མགོན་པོ་གསར་མ་གཉིས་པོ་དེ། དྭགས་པོ་ལྷ་རྗེ་གཡུ་ཐོག་གསར་མ་མགོན་པོ་དེ་སྐུ་ཚེ་གཞོན་ནུའི་སྐབས། དྭགས་པོ་ལྷ་རྗེ་དེ་སྐུ་ཚེ་བགྲེས་དེ་ཡོད་ར། ཁོ་རང་སྨན་ལ་མཁས་པ་ཆེན་པོ་དེ་ར། ཡིན་ནའི་རྒྱུད་བཞི་སྦྱང་ཡ་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་གིས་བརྩམས་མ་ཚར་གསུངས་རེད། འོ་བྱས་ཙང་འདི་འདྲ་བྱས་ནས་ད་ལྟ་རྒྱུད་བཞི་སྐད་གྲགས་ཆེན་པོ་དེ་གཡུ་ཐོག་རྙིང་གསར་མ་གིས་རྩོམ་པ་རེད་ཟེར་ནས་གསུང་གི་ཡོད། གཡུ་ཐོག་གསར་མ་ཡོན་ཏན་མགོན་པོ། འོ་འདི་འདྲ་རེད། ད་ག་ནང་བཞིན་གྱི་ད་ང་ཚོ་ས་སྐྱ་ཕག་གྲུ་ཟེར་འདུག་སེ་མ་རེད་འགྲོ་གི་རེད་བ། ཨ་ནི་ས་སྐྱའི་སྐབས་ལ་གྲུབ་ཆེན་ཨུ་རྒྱན་པ་ཟེར། ཨུ་རྒྱན་པ་གིས་ད་ལྟ་དངུལ་ཆུ་གི་འདི་ཚང་མ་བོད་ལ་གདན་དྲངས་མཁན་ཁོང་རེད། དངུལ་ཆུ་གི་ལག་ལེན་གདན་དྲངས་མཁན་དེ་གྲུབ་ཆེན་ཨུ་རྒྱན་པ་རེད། ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་གིས་སྨན་སྐོར་ལ་མང་པོ་ཞིག་གསུངས་པ་རེད། ལྷག་པར་དུ་སྔོ་སྨན་སྐོར་དང་དེ་འདྲའི་སྐོར་ལ། ད་ག་ནང་བཞིན་གྱི་ཨ་ནི་ཕག་གྲུའི་སྐབས་ལ་བྱང་པ་རྣམ་རྒྱལ་གྲགས་པ་དང་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་ཡ་དེ་བྱང་ཟུར་གྱི་ལུགས་གཉིས་ཟེར། བོད་ལ་གསོ་བ་རིག་པའི་གི་ལུགས་སྲོལ་ཆེན་པོ་གཉིས་ཡོད་རེད། ལུགས་སྲོལ་ཆེན་པོ་གཉིས་པོ་དེ་བྱང་པ་དང་ཟུར་པ་གཉིས་དེ་རེད། བྱང་ཟུར་གྱི་ལུགས་གཉིས་དེ། བྱང་པ་རྣམ་རྒྱལ་གྲགས་བཟང་ནས་ཨ་ནི་བརྒྱུད་པའི་གི་ལུགས་དེ་ལ་བྱང་ལུགས་དང་། ཟུར་མཁར་མཉམ་ཉིད་རྡོ་རྗེ་ནས་མར་བརྒྱུད་པ་དེ་ལ་ཟུར་ལུགས་ཟེར་ནས་བྱང་ཟུར་གྱི་ལུགས་ཆེན་པོ་གཉིས་ཟེར་ཏེ། ད་དེ་ནས་མར་སྡེ་སྲིད་སངས་རྒྱས་རྒྱ་མཚོ་ཕྱིན། དེ་ནས་མར་འདྲེས་བཞིན་ད་དེང་སང་ཚང་མ་གཅིག་ཆོད་ཆགས་བསྡད་རེད་མ་གཏོགས། སྔས་མ་ལུགས་སྲོལ་ཆེན་པོ་གཉིས་དེ་ད་རྩ་ཆེན་པོ་གཉིས་ཆགས་བསྡད་རེད། བྱང་ཟུར་གྱི་ལུགས་གཉིས་ཟེར་ནས་བྱང་པ་དང་ཟུར་པ་གི་ལུགས། ད་ཁོ་གཉིས་བྱང་པ་དང་རྣམ་རྒྱལ་གྲགས་དང་ཟུར་མཁར་མཉམ་ཉིད་རྡོ་རྗེ་གཉིས་ཀ་ཕག་གྲུའི་སྐབས་ལ་ཕེབས་པ་རེད། ད་ག་ནང་བཞིན་གྱི་སྟག་ཚང་ལོ་ཙཱ་བ་ཀླུ་གནས་ཤེས་རབ། ད་ག་ནང་བཞིན་གྱི་སྐྱེམས་པ་ཚེ་དབང་ལ་སོགས་པ་འདི་ཚོ་གི་སྨན་གྱི་གཞུང་མང་པོ་མཛད་འདུག་བ། འདི་བྱས། ད་ག་ནང་བཞིན་རིན་སྤུངས་སྐབས་སུ་ཟུར་མཁར་བློ་གྲོས་རྒྱལ་པོ། ཨ་ནི་སྨན་གྱི་གཞུང་། ཨ་ནི་ད་ག་ནང་བཞིན་གྱི་ཅིག་རྩོད་པ་དང་། ད་ག་ནང་བཞིན་གྱི་འདི་ནས་འགྲེལ་པ་དང་མང་པོ་ཡོད་རེད་བ། ད་ག་ནང་བཞིན་གྱི་གོང་སྨན་དཀོན་མཆོག་བདེ་ལེགས། གོང་སྨན་དཀོན་མཆོག་བདེ་ལེགས་ཁོ་རང་གོང་སྨན་པའི་སྟོད་གོང་སྨན་པའི་ལུགས་ཟེར་ནས་ལུགས་སྲོལ་ཅིག་ཁ་ཁ་ཡོད་རེད། སྨན་གྱི་ལུགས་སྲོལ་ཅིག་ཁ་ཁ་ཡོད་རེད། སྟོད་གོང་སྨན་པའི་ལུགས། ཨ་ནི་ད་ག་ནང་བཞིན་ཚ་རོང་ཚུལ་ཁྲིམས་དཔལ་ལྡན་རྒྱལ་མཚན་ལ་སོགས་པ་ད་འདི་ནས་མཁས་པ་མང་པོ་ཞིག་ཕེབས། ད་ག་ནང་བཞིན་སྡེ་སྲིད་གཙང་པའི་ཁ་ཐུག་ལ་འབྲི་གུང་ཆོས་གྲགས་ཀྱིས་དེང་སང་གི་འབྲི་གུང་པའི་ལུགས་ཟེར་ཡ་གི་གསོ་བ་རིག་པ་དེ་དེ་ནས་བྱུང་རེད། འབྲི་གུང་ཆོས་གྲགས་ནས་བྱས་ནས། བྱས་ཙང་འདི་འདྲ་ལ་སོགས་པ་ད་དུང་མཁས་པ་མང་པོ་ཞིག་ད་མཁས་པ་རེ་རེ་རེ་གཞུང་མང་པོ་ཅིག་གཙོ་ཆེ་འདུག་ད་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཁ་ཐུག་ལ་དར་མ་སྨན་རི་བློ་བཟང་ཆོས་གྲགས། སྡེ་སྲིད་སངས་རྒྱས་རྒྱ་མཚོ། ལྡེའུ་དམར་ལ་སོགས་པ་དེ་འདྲ་གི་ད་མཁས་པ་བསམ་གྱིས་མི་ཁྱབ་མང་པོ་ཕེབས་བྱས་ནས་གསོ་བ་རིག་པ་དེ་ཞེ་པོ་དར་རྒྱས་བྱུང་། ད་དུང་བང་རིམ་འགྲོ་བ་ཡིན་ན། ད་དེང་སྐབས་ག་རེ་བྱས་ཟེར་ན། རྒྱ་གར་ལ་ཆ་བཞག་ན་རྒྱ་གར་གྱི་ད་ག་ཚོད་ཁྲིམས་ཡིག་ཐོག་འགྲོ་དགོས་ར། བྱས་ཙང་Ministry of Ayush། ད་དེང་སང་ང་ཚོ་རྒྱ་གར་གྱི་ནང་ནས་Ministry ད་ང་ཚོ་ལྷན་ཁང་གཅིག་Ayush Ministry རེད་འདུག་ཨ་ཡུཤ་ཟེར་ཚིག་ཁོ་རང་ག་རེ་འདུག་ཨ་ཡུཤ་ཟེར་ཚིག་འདི་A འདི་ག་རེ། ཨ་ཡུར་ཝེ་ད་བྱས། Y འདི་ག་རེ། ཡོ་ག་ནཱ་ཅུ་རོ་པེ་ཐི་བྱས། ཨ་ནི་U འདི་ག་རེ། ཡུ་ན་ནི་བྱས། S འདི་སི་དྷ་བྱས། H འདི་ཧོ་མོ་པེ་ཐི། སྲོལ་རྒྱུན་གྱི་སྨན་འདི་གས་འདི་ཚུར་རུག་རུག་བཟོས་ནས་Ministry ཅིག་བཟོས་ཡོད་ར། ལྷན་ཁང་ཅིག་བཟོས་ཡོད། འདིའི་མིང་ལ་ཨ་ནི་Ministry of Ayush ཟེར་གྱི་ཡོད་ར། ད་སྔོན་མ་ནས་ཡོད་ཡོད་རེད། ཨ་ནི་CCIM ཟེར་དེ་Central Council of Indian Medicine ཟེར་དེ་ཕར་dissolve ཆགས་ཚར་རེད། ད་སྐབས་ཅིག་ལ་རྙོག་དྲ་བྱུང་ནས་མེད་པ་ཆགས་རེད། ཨ་ནི་ང་ཚོ་CCJM ཟེར་དེ་རྡ་རམ་ས་ལ་ང་ཚོ་འདི་བོད་ཀྱི་གསོ་བ་རིག་སྨན་པའི་ལྷན་ཚོགས་ཟེར་དེ་ཆགས་བསྡད་རེད་ར། བཙན་བྱོལ་གྱི་བོད་མི་གི་ཅིག་ཡིན་ན་འདི་ཐོག་ནས་འགྲོ་གི་ར། ད་དེང་སང་རྒྱ་གར་གྱི་འགྲོ་ཡ་དེ་NCISM ཟེར་National Commission of Indian System of Medicine ཟེར་ཡོད་ར། ད་ཁོས་ཀྱི་སྟངས་འཛིན་འོག་ལ་འགྲོ་གི་ར། ད་ཁྲིམས་ཚང་མ་ཁོས་བཟོས་ཡོང་གི་རེད། ཞིབ་འཇུག་ཚང་མ་ཁོས་བྱེད་དགོས་རེད། ཨ་ནི་ཅིག་རེ་ཇི་སི་ཊ੍ރེ་ཤན་བྱས་ཚུན་དེ་ཚང་མ་སྟངས་འཛིན་བྱེད་མཁན་དེ་NCISM ཟེར། ད་དེང་སང་འདིའི་ཐོག་ནས་འགྲོ་གི་རེད། ད་རྒྱ་གར་དང་རྒྱ་ནག་གཉིས་ཡང་འདིའི་ཐོག་ལ་རྩོད་པ་བྱེད་འདོད་རེད། ག་ཟེར་ན་ཡུ་ནེ་སི་ཀོ་ལ་ཨ་ནི་རྒྱ་མི་གི་གསོ་བ་རིག་པ་དེ་རྒྱ་མི་ཡིན་ཟེར་གི་རེད། རྒྱ་གར་རྒྱ་གར་ཡིན་ཟེར་གི་རེད། འདིའི་བར་ལ་རྩོད་པ་མང་པོ་ཞིག་ཐུག་བསྡད་ཡོད་ར། འདིའི་གི་ཨ་ནི་རྒྱ་གར་གི་ཤུགས་རྐྱེན་དེང་སང་ནས་འགོ་བཙུགས་བྱས་ནས་ད་ད་ལྟའི་གནས་སྐབས་དེ་འདི་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད་ར། འོ་འདུག་སེ་ད་ངས་མདོར་བསྡུས་ཅིག་དེ་ནས་ང་ད་ཚེ་ཡི་རིག་བྱེད་ཟེར་ཞུ་བ། རྒྱ་གར་གྱི་ཚེ་ཡི་རིག་བྱེད། ད་འདི་ད་ལན་ལོ་རྒྱུས་འདི་ཚངས་པ་ནས་མར་བྱུང་རེད་ཟེར་ཞུ་བ། འོ་འདི་ལོ་རྒྱུས་འགྲོ་སྟངས་ག་འདྲ་འདུག་ལབ་ན། དཔེར་ན་ལྷ་ཡུལ་དུ་དར་སྟངས་དང་མི་ཡུལ་དར་སྟངས་ཟེར་བ་རེད། ལྷ་ཡུལ་ལ་རྒྱ་གར་གྱི་ཚེ་ཡི་རིག་བྱེད་ག་འདྲ་དར་ཡོད་ལབ་ན། དང་པོ་བར་མ་གསུང་མཁན་འདི་ད་ཚངས་པ་རང་རེད། ད་ཡིན་ལབ་ཡ་གོ་ཡ་མ་ད་ཚངས་པ་ཡིན་པ་རེད་བ། ཚངས་པ་རེད་ད། ཚངས་པས་དེ་སུ་ལ་བཤད་ཟེར་ན། དག་ཤི་པྲ་ཛཱ་པ་ཏི། ང་ཚོ་ལ་སྐྱེ་དགུའི་བདག་པོ་མྱུར་བ་ལབ་ཞུ་བ། དག་ཤི་པྲ་ཛཱ་པ་ཏི་ཟེར་ཏེ་སྐྱེ་དགུའི་བདག་པོ་མྱུར་བ་ཟེར་ཏེ། སྐྱེ་དགུའི་བདག་པོ་མྱུར་བ་ཟེར་ཏེ་ཚངས་པ་གི་སེམས་ཀྱི་བུ་གསུང་མཁན་ཡང་ཡོད་རེད། གང་ཅི། ཚངས་པའི་གི་ད་རིགས་སུ་གཅིག་པ་ཆགས་བསྡད་རེད་ར། འདི་སོང་ཙང་སྐྱེ་དགུའི་བདག་པོ་མྱུར་བ་ལ་ཚངས་པས་གི་གསུངས་པ་རེད་ད། ཚངས་པས་གི་སྐྱེ་དགུའི་བདག་པོ་མྱུར་བ་གི་ཨ་ཤྭ་ནི་ཀུ་མར་ཟེར་ཏེ། འདི་རེད། ག་ས་ཐ་སྐར་གྱི་བུ་ཟེར་ཏེ། ཐ་སྐར་གྱི་བུ་གཉིས་ཟེར་ག་འདི་ལ་མར་གསུངས་པ་རེད། ཐ་སྐར་གྱི་བུ་གཉིས་ཀྱིས་སུ་ལ་གསུངས་ཟེར་ན་ཨིནྡྲ། བརྒྱ་བྱིན་ལ་གསུངས་པ་རེད། བྱས་ཙང་ལྷ་ཡུལ་ནས་ཁོང་ཚོ་བང་རིམ་འདིར་མཐོང་རེད། ད་ནི་ཚངས་པ་གིས་སྨན་ག་རེ་གསུངས་པ་རེད་ལབ་ན། གསོ་བྱེད་བུམ་པ་ལབ་ནས། གསོ་བྱེད་བུམ་པ་ཟེར་དེ་ག་རེ་ཟེར་ན། བུམ་པ་ཟེར་དེ་ག་རེ་ཟེར་ན། ཤོ་ལོ་ཀ་1000་ཡོད་རེད། གཞུང་དེ་ལ་ཤོ་ལོ་ཀ་1000་གཅིག་ལེའུ་1000་གཅིག་ཡོད་རེད། ལེའུ་1000་གཅིག་ཤོ་ལོ་ཀ་1000་ཡོད་མཁན་གྱི་གཞུང་ལུགས་གཅིག་གསོ་བྱེད་བུམ་པ་ལབ་འདི་ཨ་ནི་ཚངས་པས་ཀྱིས་ཨ་ནི་ཕ་གི་སྐྱེ་དགུའི་བདག་པོ་མྱུར་བ་ལ་གསུངས་རེད། སྐྱེ་དགུའི་བདག་པོ་མྱུར་བ་གིས་ ཨ་ནི་ཐ་སྐར་གྱི་བུ་ལ་གསུངས་པ་རེད། ཐ་སྐར་བུ་གིས་ཨ་ནི་བརྒྱ་བྱིན་ལ་གསུངས་པ་རེད། ཨ་ནི་འདི་འདྲ་བྱས་ནས་ད་ཁོ་རང་ཚོ་ལྷ་ཡུལ་ལ་འདུག་དར་བསྡད་ཡོད་རེད། བྱས་ཙང་ཚེའི་རིག་བྱེད་དེ་དང་པོ་མི་ཡུལ་ལ་མེད་པ་དང་པོ་ལྷ་ཡུལ་ལ་ཡོད་པའི་ཁོ་རང་ཚོ་ད་ལྷ་སྒྲུང་ནང་བཞིན་བྱས་ནས་ཁོ་ཚོ་རིག་བྱེད་ཀྱི་གཏམ་རྒྱུད་བཤད་སྟངས་དེ་ཚོ་མང་པོ་ཞིག་འདི་འདྲ་རེད། བྱས་ཙང་འདི་འདྲ་གསུངས་པས་འདི་ལྷ་ཡུལ་ལ་དར་སྟངས་ཡིན་གསུངས་པ་རེད། བྱས་ཙང་ཡང་ང་རང་ཚོ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟ་ཁོག་འབུབས་དེ་ཚོ་ནང་ལ་ཡང་འདི་འདྲ་གསུང་གི་འདུག་རྦད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་གསུམ་གསུངས་པའི་ཁ་ཐུག་ལ་ཆོས་འཁོར་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་པའི་ཁ་ཐུག་ལ་ཨ་ནི་ག་རེ་ཟ་ཕལ་ཆེར་རྡོ་རྗེ་གདན་ནི་ག་རེ་ཟ་དེ་བྱ་རྒོད་ཕུང་པོ་རི་རེད་ག་པ་རེད་གཅིག་ལ་ཨ་ནི་གསོ་བྱེད་བུམ་པ་དེ་ཨ་ནི་སངས་རྒྱས་ཀྱིས་ཨ་ནི་ག་རེ་ཟ་དེ། ཚངས་པ་ལ་སོགས་པ་དེ་ཚོ་ལ་ཕར་གསུངས་རེད་ཟེར། དེ་འདྲ་ཡང་ལོ་རྒྱུས་ནང་དེ་འདྲ་སྟོན་གྱི་འདུག་ཨ། ག་ཅི་རྒྱ་གར་ཁོ་རང་ཚེའི་རིག་བྱེད་ནང་ལ་ལྷ་ཡུལ་དར་སྟངས་དེ་རེད། ད་དེ་ནས་ལྷ་ཡུལ་ནས་མི་ཡུལ་ལ་དར་སྟངས་ཤོད་ར། ཚེའི་རིག་བྱེད་དེ་ཨ་ཡུར་ཝེ་ད་དེ་མི་ཡུལ་ལ་ག་ནས་དར་སྟངས་ཟེར་ན། མི་ཡུལ་དར་སྟངས་དེ་བཤད་སྟངས་ཁོ་རང་ཚོ་ནང་ལ་གཅིག་པ་ཡོད་མ་རེད། ལྷ་ཡུལ་ལ་དར་སྟངས་ཚང་མ་གཅིག་པ་རེད། ད་རྒྱ་གར་མཁས་པ་སུ་ལ་སྐད་ཆ་དྲིས་ན་ལོ་རྒྱུས་ག་བ་ལ་བལྟ་བ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། བར་མ་དང་པར་དག་ཤ་པ་དེ་ཨ་ཤུ་ཝི་ནི་བྱས་ཨ་ནི་ཨ་ཤུ་ཝི་ནི་ཀུ་མར་བྱས་ཨིནྡྲ་ཟེར་དེ་ཁོ་ཚོ་དར་སྟངས་གཅིག་པ་གཅིག་རྐྱང་རེད། མི་མཐུན་པ་ཡོད་མ་རེད། ད་དེ་ནས་མ་མི་ཡུལ་དར་སྟངས་ཟེར་དེ་ཁོ་ཚོ་མཁས་པ་དེ་ཚོ་མི་མཐུན་པ་ཡོད་རེད། དཔེར་ན་ག་འདྲ་ཡོད་ལབ་ན། ཙ་ར་ཀ་འདྲ་པོ་ཡིན་ན་རྒྱ་གར་གཞུང་ཙ་ར་ཀ་ཟེར་ཡག་གི་གཞུང་དེ་ཚོ་ནང་ལ་བྱས་ན་ཨ་ནི་བར་མ་གིས་བྷ་ར་དྭ་ཛ་ལ་གསུངས་གསུངས་པ་རེད། བྷ་ར་དྭ་ཛ་ཟེར་དེ། ད་ཡང་འདི་ཡང་སྒྲུང་རེད། སྒྲུང་ག་འདྲ་ཡོད་ལབ་ན་འདི་རེ་གསུངས་ཡོད་རེད། ད་མི་ཡི་ཡུལ་གྱི་དྲང་སྲོང་ཡོད་རེད་བ། མི་ཡུལ་ལ་ཡོད་པའི་གི་དྲང་སྲོང་ཡོད་རེད་བ། མི་ཡུལ་ལ་ཡོད་པའི་དྲང་སྲོང་དེ་ཚུར་རུག་རུག་བཟོས་ནས་ཚོགས་འདུ་ཚོགས་ནས་ད་ང་ཚོ་པའི་ལྷ་ཡུལ་ལ་གསོ་བྱེད་བུམ་པ་ཟེར་ནས་པའི་ཚངས་པའི་གི་གསུང་བ་པའི་ཚེ་རིག་བྱེད་གཞུང་རྩ་ཆེན་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་མི་ཡུལ་ལ་དགོས་ཀྱི་འདུག་མི་ཡུལ་ལ་དགོས་ཀྱི་འདུག་ད་ང་ཚོ་ག་འདྲ་བྱེད་ག་ཟེར་ནས་གྲོས་བསྡུར་བྱེད། གྲོས་བསྡུར་བྱེད་དུས་སྐབས་ལ་ཨ་ནི་དྲང་སྲོང་ཚང་མ་གིས་འོ་ད་ཤེས་རབ་ཡོད་པ་མངོན་ཤེས་ཡོད་པ་རྣམ་དཔྱོད་ཡོད་པ་ད་དེ་འདྲ་ཞིག་ང་ཚོ་བཏང་དགོས་འདུག་ཚངས་པའི་འཁྲིས་ལ། ད་དེ་སུ་རེད་རྩད་གཅོད་བྱེད་དགོས་འདུག་བྷ་ར་དྭ་ཛ་བཞག་རེད། ད་བྷ་ར་དྭ་ཛ་ཡ་ཚངས་པའི་འཁྲིས་ལ་བཏང་བ་རེད། ཨ་ནི་ཚངས་པའི་འཁྲིས་ལ་བྷ་ར་དྭ་ཛ་བཅར་བྱས་ནས་ཨ་ནི་ང་ཚོ་འདི་འདྲ་ཞིག་དགོས་འདུག་ཨ་ནི་གསོ་བྱེད་བུམ་པ་དེ་ཨ་ནི་ཚངས་པ་གིས་ཕ་གི་བྷ་ར་དྭ་ཛ་ལ་བཤད་བྱས་ནས་བྷ་ར་དྭ་ཛ་ལ་ཕ་གི་བཅར་ནས་ཚུར་མི་ཡུལ་ལ་ཕེབས། མི་ཡུལ་ལ་ཕེབས་ནས་དྲང་སྲོང་དེ་ཚོ་ལ་མར་གསུངས། དྲང་སྲོང་དེ་ཚོ་ཨ་ནི་ང་ཚོ་ཀོན་ཕ་རེན་སི་ནང་བཞིན་དེང་སང་ནང་བཞིན་ཚོགས་འདུ་ཚོགས། བགྲོ་གླེང་བྱས། ཨ་ནི་གཞུང་རྩོམ། ཨ་ནི་འདི་འདྲ་བྱས་ནས་ཨ་ནི་མར་མི་ཡུལ་ལ་འདུག་དར་བ་ཡིན། འོ་འདུག་གསུངས་ཡོད་རེད། ད་ཡང་མཁས་པ་ཁ་ཤས་ཀྱིས་དཔེར་ན་ཆ་བཞག་ན་ཡན་ལག་བརྒྱད་པའི་གཞུང་ལ་སོགས་པ་འདི་ཚོ་འདྲ་པོ་ཆ་བཞག་ན་ཨ་ཏེ་ཟེར། རྒྱུན་ཤེས་ཀྱི་བུ་ལབ་ར། རྒྱུན་ཤེས་ཀྱི་བུ་ཟེར། རྒྱུན་ཤེས་ཀྱི་བུ། ཨ་ནི། ད་མང་ཆེ་གི་ད་ལྟ་བར་མ་ཁོ་རང་ནས་ཐབས་སྡུག་མིན་པ་བྱས། ད་ལན་གོང་ནས་བར་མ་ནས་དག་ཤ་པ་ཛ་པ་ཏི་བྱས། དེ་ནས་ཨ་ཤུ་ཝི་ནི་ཀུ་མར། དེ་ནས་ཨིནྡྲ་བྱས། ཨིནྡྲ་ནས་ཨ་ནི་བྱུང་བ་རེད་ཟེར་བ་རེད། མང་ཆེ་གི་ཨིནྡྲ་ནས་མར་ཕབ་པ་རེད། ཨིནྡྲ་བརྒྱ་བྱིན་ནས། རྒྱུན་ཤེས་ཀྱི་བུ། ལྷ་ཡུལ་ལ་འགྲོ་བྱས་ནས་ཨ་ནི་བརྒྱ་བྱིན་ནས་མར་ཞུས་པ་རེད། ཡང་ཁ་ཤས་ག་རེ་གསུངས་པ་རེད་ཟེར་ན་དྷན་ཝན་ཏ་རི་ལབ་ཡ་ཞུ་བ། དྷན་ཝན་ཏ་རི་ཟེར་དེ་ང་ཚོ་ཐང་ལྷ་འབར་ཟེར་དེ། ང་ཚོ་བོད་སྐད་ལ་ཐང་ལྷ་འབར་ཟེར་གི་འདུག་བ། ཐང་ལྷ་འབར་དེ་དྷན་ཝན་ཏ་རི་དེ་ཨིནྡྲ་ལ་བརྒྱ་བྱིན་འཁྲིས་ལ་འགྲོ་བྱས་ནས་ཨ་ནི་ཚེ་དེ་ཅིག་ཞུས་པ་རེད། ཡང་ཁ་ཤས་ག་རེ་གསུངས་ན་ད་བྷ་ར་དྭ་ཛ་ཁོ་རང་ཤར་རྒྱག་ཨིནྡྲ་འཁྲིས་ལ་ཚངས་པའི་འཁྲིས་ལ་འགྲོ་ཡ་མ་རེད། བྷ་ར་དྭ་ཛ་ཁོ་རང་ཤར་རྒྱག་ཚེ་ཁ་ས་ཨིནྡྲ་འཁྲིས་ལ་རྒྱུག་བྱས་ནས་བརྒྱ་བྱིན་འཁྲིས་ལ་འགྲོ་བྱས་ནས་ཞུས་པ་རེད་ཟེར་ནས་འདི་གསུང་སྟངས་མ་འདྲ་བ་གསུམ། ཡིན་ན་ཡང་ཨིནྡྲ་འཁྲིས་ནས་ཞུས་པ་བརྒྱ་བྱིན་གྱི་ནས་ཞུས་པ་དེ་ཡང་གཅིག་པ་དེ་རེད་གསུང་མཁན་དེ་འདྲ་ཡོད་རེད། ཡང་ཞུ་མཁན་དེ་མ་འདྲ་འགྲོ། ད་འདི་རྒྱ་གར་ཁོ་རང་ཚོའི་ཚེའི་རིག་བྱེད་ཀྱི་གཞུང་དང་ལོ་རྒྱུས་དང་མཁས་པ་གི་བཤད་སྲོལ་ཡོད་ར། འོ་འདི་ཚོ་ལ་མི་མཐུན་པ་དེ་འདྲ་ཡོད་རེད། གཞན་དག་གཅིག་པ་འདྲ་བོ་རེད་ར། འོ་དེ་བཞིན་ད་ང་ཚོ་རེད། ཁོ་རང་ཚོའི་གཞུང་གི་ནང་ལ་དང་ཁོ་རང་ཚོའི་མཁས་པའི་བཤད་སྲོལ་དེ་ཚོ་མི་མཐུན་པ་དེ་འདྲ་འོ་འདུག་ཆགས་འདུག་ཨ་ནི་ད་དཔེར་ན་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་གཞུང་གི་ལོ་རྒྱུས་རེད་བ། ད་ལྟ་ང་ལོ་རྒྱུས་ཀྱི་ཁྱད་པར་ཤེས་པ་རེད། རྒྱ་གར་ཚེའི་རིག་བྱེད་ཀྱི་ལོ་རྒྱུས་དེ་ཁོ་ཚོ་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་གི་རེད། Vedic period། Samhita period། ཨ་ནི་Sangha period། ཁོ་ཚོ་དེ་ཚོ་གསུམ་ལ་བགོ་བཤའ་རྒྱག་གི་རེད། ད་ཝེ་དིག་གི་པི་རི་ཡོཌ་དེ་ག་རེ་ཟེར་ན་ལྷ་ཡུལ་ལ་དར་བའི་སྐབས་དང་། ཨ་ནི་ལྷ་ཡུལ་ནས་མི་ཡུལ་ལ་ཚུར་དར་ཡོང་བའི་འདི་བར་གྱི་སྐབས་ཅིག་ཡོད་ར། འདི་ཚང་མ་ལ་ཁོ་ཚོ་ཝེ་དིག་པི་རི་ཡོཌ་ཟེར་གི་ཡོད་རེད། རིག་བྱེད་ཀྱི་དུས་ཟེར་དུས་རབས་ར། འདི་ལ་ཨ་ནི་སུ་སུ་ཡོད་ཟེར་ན་བར་མ་དང་ད་ནི་དག་ཤ་པ་ཏི་དང་ཨ་ཤུ་ཝི་ནི་ཀུ་མར་དང་ཨིནྡྲ་དང་ཟེར་ན་ལྷ་ཡུལ་དར་སྟངས་སོགས་འདི་ཚང་མ་འདི་ནང་ཚུད་ཡོད་རེད། ད་ག་ནང་བཞིན་གྱི་བྷ་ར་དྭ་ཛ་དང་ཨ་ཏེ་རེ་དང་ཨག་ནི་ཝེ་ཤ་དང་མེ་ཤིན་འཇུག་ཟེར་བ་རེད། འོ་འདི་ཚོ་གི་ཨ་ནི་མི་ཡུལ་ལ་དར་སྟངས་སྐོར་དང་ཅིག་མི་ཡུལ་ལ་ཚུར་འདྲེན་སྟངས་དྲངས་སྟངས་དང་ཅིག་འདིའི་སྐོར་འདི་ཚོ་ཚང་མ་ཨ་ནི་ཕ་གི་ནང་ལ་དུས་རབས་འདིའི་ནང་ལ་ཝེ་དིག་པི་རི་ཡོཌ་ཟེར་ཞོར་ར། འོ་རིག་བྱེད་ཀྱི་དུས་རབས་ཟེར་འདིའི་ནང་ལ་ཡོད་རེད། ཁོ་ཚོ་གི་དུས་རབས་དབྱེ་བ་གསུམ་ཕྱེ་ཡོད་རེད། ད་རྒྱ་གར་ཚེའི་རིག་བྱེད་ཀྱི་གཞུང་ལུགས་ཕྱེ་ཡོང་དུས་ལོ་རྒྱུས་ཀྱི་ཐོག་ནས་ཕྱེ་ཡོང་དུས་དུས་རབས་གསུམ་ལ་དབྱེ་བ་ཕྱེ་ཡོད་རེད། དེ་ནས་གཉིས་པ་དེ་སམ་ཧི་ཏ་པི་རི་ཡོཌ་ཟེར་དེ་ད་ག་ཚོད་བསྡུ་བ་གི་དུས་དེ་ཆགས་ཡོད་རེད། འདི་དུས་སྐབས་ལ་ཨ་ནི་ཙ་རི་ཀ་ཙ་ར་ཀ་ཙ་ར་ཀ་སམ་ཧི་ཏ། ད་ག་ནང་བཞིན་བལ་སམ་ཧི་ཏ། དྲང་སྲོང་ཙ་ར་ཀའི་གི་སམ་ཧི་ཏ། ད་ག་ནང་བཞིན་གྱི་དྲང་སྲོང་བལ་དྲང་སྲོང་ལུག་ཟེར་གི་འདུག་དྲང་སྲོང་ལུག་གི་སམ་ཧི་ཏ་ར་བསྡུ་བ། ཨ་ནི་སུ་ཤྲུ་ཏ་གི་བསྡུ་བ། ལེགས་བཏུས་ཀྱི་ར། ད་ག་ནང་བཞིན་ཝག་བྷ་ཊ། དཔའ་བོ་དཔའ་བོ་གི་ཨ་ནི་ཨ་ཞང་ཡན་ལག་བརྒྱད་པའི་གི་གཞུང་། ད་ག་ནང་བཞིན་ཀ་ཤབ། ཀ་ཤབ་དེ་ང་ཚོ་འགྲོ་བ་སྐྱོང་གི་བུ་ཟེར་གི་འདུག་འོ་ཁོང་གི་ད་གཞུང་ལུགས་ད་འདི་བསྡུ་བ། ཨ་ནི་ད་ག་ནང་བཞིན་ཧ་རི་ཏ་སམ་ཧི་ཏ་ཟེར་དེ་དྲང་སྲོང་ལྗང་སྔོན་ཟེར་གྱི་ཁོ་རང་གི་གཞུང་། འོ་འདི་ཚོ་གཞུང་འདི་ཚོ་མར་བསྡུ་བ་ཞིག་དང་ད་མི་འགྲེལ་པ་དང་རྩ་བ་དང་འདི་མང་པོ་ཞིག་མཛད་ཀྱི་འདུག་འདིའི་དུས་རབས་ཅིག་གསུངས་ཡོད་རེད། ད་འདིའི་དུས་རབས་འདི་ད་དཔེར་ན་ཙ་ར་ཀ་འདྲ་བོ་ཡིན་ན་སྤྱི་ལོའི་སྔོན་གྱི་780་ནས་ ཨ་ནི་ཕལ་ཆེར་850ནས་750འདི་བར་ལ་བརྩི་གི་རེད་བ། ད་འདི་ནས་བྱས་ནས་མར་ཨ་ནི་རྡོ་བའི་དུས་རབས་ཟེར་ཏེ་བརྩི་གི་རེད། དེ་ནས་མར་དུས་རབས་གསུམ་པ་འདི་ལ་བྱུང་རབས་གསུམ་པ་འདྲ་བོ་འདི་ལ་སངྒ་ར་ས་མི་ཟེར་བསྡུས་སྒྲིག་གི་དུས་ཚོད་འདི་ད་པི་རི་ཡོཌ་གསུམ་པ་འདི་རེད། འདིའི་ཁ་ཐུག་ལ་མ་དྷ་བ་ནི་དཱན་ཟེར་འདི་བྱས། སངྒ་ར་ཁ་ཚ་སངྒ་ར་དྷ་ར་ས་མི་ཏ་ཟེར་འདི་བྱས། བྷ་བ་པྲ་ཀཱཤ་ཟེར་འདི་ཚོ་གསུམ་འདི་ཨ་ནི་སངྒ་ར་གི་པི་རི་ཡོཌ་ཟེར་གི་རེད། འདི་ཚོ་ཚང་མ་གཞུང་འདི་ཚོ་མཛད་པའི་གི་དུས་འདི་ལ་ད་སངྒ་ར་གི་དུས་ཚོད་ཡིན་ཟེར། དུས་རབས་ཁོ་ཚོ་མི་འདྲ་བ་དེ་འདྲ་གསུམ་ལ་དབྱེ་བ་ཕྱེ་ནས་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་རྒྱལ་རབས་ལོ་རྒྱུས་དང་མཁས་པའི་བཤད་སྲོལ་ལ་དུས་རབས་གསུམ་ལ་འདུག་སེ་དབྱེ་བ་ཕྱེ་བ་རེད། རྒྱ་གར་གྱི་ཚེའི་རིག་བྱེད་ཀྱི་བྱུང་སྟངས་ཀྱི་དུས་རབས་བརྗོད་ར་འདི་གསུམ་ལ་དབྱེ་བ་ཕྱེ་ནས་འདུག་གསུང་གི་ཡོད་རེད་ར། དེ་ནས་ད་ཡང་ཁོ་ཚོའི་གི་གསོ་བ་ཁོ་ཚོའི་གི་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་ཅིག་ཡོད་རེད་པ། དེ་འདི་ཡང་ཁོ་རང་ཚོའི་ལུགས་སྲོལ། ད་ནས་ང་ཚོ་གསོ་བ་རིག་པ་ལ་ལུགས་སྲོལ་ཆེན་པོ་གཉིས་ལ་འདུག་བ། བྱང་ལུགས་དང་ཟུར་ལུགས། ཨ་ནི་སྟོད་གོང་སྨན་པའི་ལུགས་དང་ད་འདི་འདྲའི་འབྲི་གུང་ལུགས་དང་འདི་འདྲ་ཡོད་དེ་ཡོད་རེད། ཡིན་ན་ཆེན་པོ་འདྲ་བོ་དེ་བྱང་ཟུར་གྱི་ལུགས་གཉིས་ལབ་དང་ལུགས་སྲོལ་ཆེན་པོ་གཉིས་ལབ་དང་འདི་ནང་བཞིན་སམ་པྲ་དཱ་ཡ་ཡོད་རེད། ང་ཡོད་ནས་ཆོས་ལུགས་མི་འདྲ་བ་འདི་ནང་བཞིན་བྱས་ཆོས་བརྒྱུད་མི་འདྲ་བ་ནང་བཞིན་ཁོ་ཚོ་ལ་ཡང་རྒྱ་གར་ཚེའི་རིག་བྱེད་ལ་ཡང་ཨ་ནི་མ་འདྲ་བ་གཉིས་ཡོད་རེད། ད་ག་ཅེ་གཞུང་ལུགས་སོ་སོ་གི་འདི་ག་རེ་ལབ་ན་གཅིག་འདི་ཅི་ཀི་ཏ་སམ་པྲ་དཱ་ཡ་ཟེར་སྨན་གྱི་ལུགས་ཟེར། སྨན་གྱི་ད་ལུགས་ཟེར་ན་རེད། སྨན་གྱི་ད་གཞུང་ཟེར་དགོས་རེད། ད་སྨན་གྱི་གར་སོགས་གཞུང་ལབ་དགོས་རེད། ད་ག་རེ་ལབ་དགོས་ན་ཨ་ཏི་རེ་གི་གསུང་བ་སོང་ཙང་ཨ་ཏི་རེ་སྐབས་རེ་སྐབས་རེ་ནི་ཅི་ཀི་ཏ་སམ་པྲ་དཱ་ཡ་ལབ་ཀྱི་རེད། སྐབས་རེ་ནི་གསུང་མཁན་འདི་ཨ་ཏི་རེ་ཡིན་པ་སོང་ཙང་ཨ་ཏི་རེ་སམ་པྲ་དཱ་ཡ་ལབ་དགོས་རེད། འདི་ག་ནི་School of Medicine སྨན་གྱི་ལུགས་ཟེར་གྱི་རེད། སྨན་གྱི་ལུགས་དང་དཔྱད་ཀྱི་ལུགས་ཟེར་ནས་ཁོ་ཚོ་ལུགས་སྲོལ་ཆེན་པོ་གཉིས་ཡོད་རེད། ང་ཚོ་བྱང་ཟུར་ལུགས་སྲོལ་ལ་ཡིན་ནང་བཞིན་དེ་བྱས་ནས་ཁོ་ཚོ་ལ་དཔྱད་ཀྱི་ལུགས་དང་སྨན་གྱི་ལུགས་ཟེར་ནས་གཉིས་ཡོད་རེད། ད་འདིའི་ནང་ནས་སྨན་གྱི་ལུགས་ནང་ལ་གཙོ་ཆེ་དེ་ག་རེ་ཟེར་ན་ཅ་ར་ཀ་དང་ཨ་ཤ་ཊཱང་ག་ཧྲི་ད་ཡམ་རེད། ར། ཨ་ཤ་ཊཱང་ག་ཧྲི་ད་ཡམ་ཟེར་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་ཨ་ནི་ཕ་གི་ཅ་ར་ཀ་ཡོད་རེད་བ། གཞུང་འདི་ད་ལྟ་ཡོད་རེད་བ། འོང་འདི་ཚོ་རེད། དེ་ནས་ད་ལྟ་ཅ་ར་ཀ་དེ་ཨག་ནི་ཝེ་ཤ་གིས་མཛད་པ་རེད་བ། ཡིན་ཡང་དེ་མེ་ཤིང་འཇུག་གིས་མཛད་པ་རེད་བ། མེ་ཤིང་འཇུག་ལབ་རེད་ཨག་ནི་ཝེ་ཤ། ཨ་ནི་ཨ་ཤ་ཊཱང་ག་ཧྲི་ད་ཡམ་འདི་ཚོ་བྷ་ག་ཝད་དཔའ་བོ་གིས་མཛད་པ་རེད་བ། འོང་འདི་གས་འདི་ལ་སྨན་གྱི་ལུགས་ཟེར་ནས་གཙོ་བོ་སྨན་གྱི་གཞུང་ཡིན་ཟེར་བ་རེད། སྨན་དང་དཔྱད། ཨ་ནི་ད་སྨན་དང་དཔྱད་ཟེར་དེ་ག་རེ་དགོས་ཟེར་ན་སྤྱིར་བཏང་སྨན་ཟེར་དེ་ནང་ནས་སྨན་བཏང་ནས་ནང་ནས་ནང་ལོགས་ལ་ཟ་འཐུང་བྱས་ནས་སྨན་གྱི་ནང་ལོགས་ན་ཚ་ཞི་བར་བྱེད་དེ་ལ་སྨན་ཟེར། དཔྱད་ཟེར་དེ་ཕྱི་ལོགས་ནས་བྱེད་ཡ། གཤག་གི་ཡིན་ན་རེད། གཏུབ་ཀྱི་ཡིན་ན་དེང་སང་གཤག་བཅོས་ནང་བཞིན་བྱས་ནས་ཕྱི་ལོགས་ནས་གཏུབ་ནས་བྱུག་ཨ་ནི་རས་གཏུམ་ག་རེ་བྱས་འདི་ཚོ་ལ་དཔྱད་ཀྱི་ཐ་སྙད་བཏགས་ཡོད་རེད། དེ་དང་དཔྱད་ཀྱི་ཐ་སྙད་བཤད་ལས་ཟེར་དེ་དྷན་ཝན་ཏྲི་སམ་པྲ་དཱ་ཡ་ལབ། ཁོ་གསུང་མཁན་དེ་དྷན་ཝན་ཏྲི་རེད། ཐང་ལྷ་བར། ཐང་ལྷ་བར་གྱིས་གསུངས་པ། ཨ་ནི་མང་ཆེ་དཔྱད་ཀྱི་ལུགས་སྲོལ་ཡིན་པ་སོང་ཙང་དཔྱད་ཀྱི་ལུགས་འདི་ལ་ཤ་ལེ་སམ་པྲ་དཱ་ཡ་ལབ་ན་རེད། ཡང་ན་གསུང་མཁན་འདི་གི་མིང་བཏགས་ཅིང་དྷན་ཝན་ཏྲི་གི་སམ་པྲ་དཱ་ཡ་ཟེར་ནས་ལབ་དགོས་ཡོད། School of Surgery། འོང་འདི་བྱས་ནས་ཁོ་ཚོ་ལ་སྨན་གྱི་ལུགས་སྲོལ་དང་དཔྱད་ཀྱི་ལུགས་སྲོལ་ཟེར་ནས་ལུགས་སྲོལ་ཆེན་པོ་གཉིས་ཤིག་འདུག་བྱུང་བ་རེད། ད་ལྟ་ཡིན་ན་ཡང་གཞུང་འདི་ཚོ་ཡོད་རེད། ད་སྦྱང་གི་ཡོད་རེད། ད་རྒྱ་གར་ཚེའི་རིག་བྱེད་གཞུང་མེད་པ་ཚང་མ་སྦྱང་བསྡད་ཡོད་རེད། བྱས་ཙང་འདི་དེ་ནི་ང་ཚོ་མ་སོང་ལུགས་སྲོལ་འདྲ་བོ་དེ་ཁོ་རང་ནང་ལ་ཡང་ལུགས་སྲོལ་ཆེན་པོ་གཉིས་འདུག་བྱུང་བ་རེད། ད་ཁོ་ཚོས་ག་རེ་ལབ་ཟེར་ན། སྨན་གྱི་ལུགས་སྲོལ་འདི་སྨན་གྱི་ལུགས་སྲོལ་འདི་གི་དཔྱད་ལ་ཏོག་ཙམ་རེ་དགོས་རེད་ཟེར་བ་རེད། ཡང་སྐབས་རེ་སྐབས་རེ་དཔྱད་བྱེད་དགོས་ཡ་དེ་འདྲ་བྱུང་སོང་། དཔྱད་ལ་མ་རེ་མ་རེ་རང་རེ་ར། ཡིན་ན་ཡང་དཔྱད་དེ་ཚོ་ཁོ་རང་ཚོ་ལ་སྨན་ཡོད་ཅིག་ཡོད་རེད། འདི་ན་འདི་སོང་ཙང་སྨན་ལ་རེ་དགོས་མེད་ཟེར་བ་རེད། དཔྱད་ནི་ཁོ་རང་ཚོ་ཡོད་རེད། སྨན་ཡང་ཁོ་རང་ཚོ་འདང་ཚད་ཞིག་ཡོད་རེད། རེ་དགོས་མ་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་ནས་ད་འདི་ཅིག་བྱས་ད་ད་ལྟ་ངས་ཨོ་ད་འདི་འོག་ལ་འགྲིག་གི་འདུག་ཁྱད་པར་འདུག་ད་འདི་ནས་གསོ་བ་རིག་པའི་ལྟ་གྲུབ་ཅིག་ཡོད་རེད་བ། ད་གསོ་བ་རིག་པའི་ལྟ་གྲུབ་འདི་ཁྱད་པར་ཆེ་ཤོས་དེ་ག་རེ་ལབ་ན། ཁྱད་པར་ཆེ་ཤོས་དེ་གཞུང་ལུགས་འདི་གི་ལྟ་གྲུབ་ཀྱི་གཞི་ཟ་ས་ཞིག་ཡོད་ར། དེ་ཁོ་རང་ཁྱད་པར་ཡོད་རེད། གསོ་བ་རིག་པའི་གཞུང་ལུགས་ཅིག་ཡོད་རེད་བ། གསོ་བ་རིག་པའི་གཞུང་ལུགས་དེ་ནང་པའི་ལྟ་གྲུབ་ལ་གཞི་བཞག་ནས་ནང་པའི་ལྟ་གྲུབ་ལ་གཞི་བཅོལ་ནས་ཨ་ནི་གསོ་བ་རིག་པའི་གཞུང་ལུགས་དེ་གཏན་འབེབས་བྱས་ཡོད་རེད། ད་ལྟ་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་ཅིག་ཡོད་རེད་བ། འདི་ལྟ་གྲུབ་ཁོ་རང་གཞི་བཞག་ས་ཁོ་རང་མུ་སྟེགས་པའི་གི་ད་ཕྱི་རོལ་པའི་གི་ཧིན་དུ་གི་ལྟ་གྲུབ་ཡོད་རེད་བ། འོ་འདི་ལ་གཞི་བཞག་ནས། ཨ་ནི་གཅིག་འདིའི་ནང་གི་བཅོས་ཐབས་ཡིན་ན་རེད། གཏོ་བཅོས་ཡིན་ན་རེད། ག་རེ་ཡིན་ན་ཡང་ད་ཁོ་རང་གཉིས་ཀྱི་ད་ཆོས་ལུགས་ཆེན་པོ་མི་འདྲ་བ་འདི་ཨ་ནི་ད་ལྟ་གྲུབ་ཅིག་ག་ཚོད་ད་གཞི་བཞག་ས་འདྲ་བོ་དེ་དེ་འདྲ་གསུང་གི་ཡོད་རེད། དཔེར་ན་གསོ་བ་རིག་པ་འདྲ་བོ་བྱས་ན་ནད་ཐམས་ཅད་ཀྱི་རྩ་བ་མ་རིག་པ་ཡིན། བྱས་ཙང་ཅི་བྱེད་མ་རིག་མེད་ན་ཨ་ནི་ཉོན་མོངས་ཡོད་མ་རེད། དེ་ནི་ན་ཚ་ཡོད་མ་རེད། ཚང་མ་མེད་པ་ཅིག་དཔེར་ན་ངས་དེ་ལ་གསོ་བ་རིག་པའི་ལྟ་གྲུབ་དངོས་ནི་ནང་ཆོས་དང་འབྲེལ་ཞིང་ནད་ཐམས་ཅད་ཀྱི་རྒྱུ་བདག་འཛིན་མ་རིག་པ་ཡིན་པ་དང་། ཨ་ནི་མ་རིག་པ་ལས་དུག་གསུམ་སོགས་ཉོན་མོངས་པ་རྣམས་དང་། དེ་ལས་ལས་ངན་བསགས་པའི་འབྲས་བུ་འཁོར་བ་ལུས་ངན་ལ་ལུས་ཀྱི་འབྱུང་བ་ཨ་ནི་ལུས་ཀྱིས་བླངས་པ་སོང་ཙང་ཨ་ནི་མ་རིག་པ་དང་ཉོན་མོངས་པ་ལས་འབྲས་ཀྱི་དབང་གིས་ལུས་ཀྱིས་བླངས་པ་སོང་ཙང་ལུས་ཀྱི་འབྱུང་བ་རྐྱེན་གྱི་དབང་གིས་འཁྲུགས་ཡོང་དུས་ཨ་ནི་ན་ཚ་བྱུང་། ན་ཚ་དེ་ཡོང་དུས་སྨན་བཅོས་བྱེད་དགོས་བྱུང་ར། གལ་སྲིད་མ་རིག་པ་ཟེར་དེ་ཁོ་རང་རྩ་བ་ནས་སྤངས་ཚར་ན་ཉོན་མོངས་དང་ཡོང་གི་མ་རེད། ཉོན་མོངས་དུག་གསུམ་ལ་སོགས་ཉོན་མོངས་འདི་མེད་ན་ལས་བསགས་དགོས་ཡ་དང་། ཅིག་གར་སོགས་ལས་བཟང་ངན་བསགས་ཡ་མེད། འདི་མེད་ན་ཅིག་ལུས་ལེན་དགོས་ཁོ་ཡོད་རྒྱུ་མ་རེད། སྐྱེ་བ་ལེན་གྱི་ཁོ་མ་རེད། དེ་ནས་ཨ་ནི་ན་ཚ་ཟེར་ཅིག་ག་བ་ཡོང་གི་རེད། དེ་མེད་ན་སྨན་བཅོས་ཟེར་ཅིག་ག་བ་ཡོང་གི། ལྟ་གྲུབ་ཁོ་རང་འདི་འདྲ་ཟེར་ནས་མ་ནང་པའི་ལྟ་གྲུབ་ལ་གཞི་བཅོལ། ཨ་ནི་ནང་ལོགས་ན་ཡང་ཚང་མ་འདི་འདྲ་རེད་ར། འོ་འདུག་ཟེར། དེ་ནས་ད་ཚེའི་རིག་བྱེད་ཀྱི་གཞུང་ཡིན་ན་འདི་འདྲ་ཤེས་ཀྱི་ཡོད་མ་རེད་ར། ཁོ་རང་ཚོའི་གི་མུ་སྟེགས་ཀྱི་ལྟ་གྲུབ་ལ་གཞི་བཅོལ་བྱས་ནས་ཨ་ནི་མ་རིག་པ་ཟེར་རོ་འདི་ནི་མ་ཤེས་པ་བྱས། ཨ་ནི་ཁོ་རང་ཚོའི་གི་མུ་སྟེགས་པའི་ལྟ་གྲུབ་གཞི་ལ་བཞག་བྱས་ནས་ཨ་ནི་ཚངས་པའི་གི་བཟོས་པ། ཚངས་པའི་གི་འདི་གསུངས་ཡོད་རེད། ཚངས་པ་གི་འདི་གསུངས་རེད། ཚངས་པ་གི་འདི་བྱས་ནས་འདི་འདྲས་རེད་ཟེར་ནས་རྩ་བ་ལྟ་གྲུབ་འདི་འདྲས་ཅིག་གཞི་བཞག་ནས་གསུང་གི་ཡོད་པ་འདི་འདྲས་རེད་ཤག་ར། ད་དཔེར་ན་ད་ངས་མདོར་བསྡུས་བསྡུས་བྱས་ན་ར་ཡང་དུས་ཚོད་རེ་ཞིག་ར་ཉུང་ཉུང་རེད། ད་དཔེར་ན་རྩ་འཛིན་སྨན་གཞུང་ལ་ཆ་བཞག་ན་གསོ་བ་རིག་པའི་གཞུང་ལུགས་ལ་ད་སྤྱིར་བཏང་ང་ཚོ་ད་གསོ་བ་རིག་པའི་གཞུང་ལུགས་ཧ་ཅང་གི་སྟོང་ཕྲག་མང་པོ་རེད་ར། ག་ཚོད་སྦྱངས་ན་ཡང་མི་ཚེ་སྦྱངས་ན་ཡང་ཅིག་ཀློག་ཚར་ཡ་མེད་ཆོག་འདྲ་པོ་ཞིག་འདུག་ར། དེ་འདྲའི་གི་གཞུང་ལུགས་མང་པོ་ཡོད་རེད། རེད་དེ་ཡིན་ན་ཡང་འདིའི་ནང་ནས་མི་ཐམས་ཅད་ཀྱི་ཨེམ་ཆི་ཐམས་ཅད་ཀྱི་ཉམས་ལེན་བྱེད་ཡ་དང་སྦྱང་ཡ་གི་གཞི་འདི་གཞི་རྩ་ས་འདྲ་བོ་དེ་ཨ་ནི་རྒྱུད་བཞི་ཟེར། དེང་སང་ང་ཚོ་གསོ་བ་རིག་པའི་རྒྱུད་ཨེམ་ཆི་ཚང་མ་གི་འདི་སྦྱངས་ནས་འགྲོ་གི་འདུག་ཨ། འོ་ད་འདི་ཆགས་བསྡད་རེད། ད་ཡིན་ན་རྒྱ་གར་ཚེའི་རིག་བྱེད་ཀྱི་གཞུང་དེ་ཚོ་ནང་ལ་ཆ་བཞག་ན་ཨ་ནི་ཁོ་རང་ཚོ་ལ་གཞུང་ཆེ་བ་གསུམ་དང་ཆུང་བ་གསུམ་ཟེར་ཏེ་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་ད་ཅིག་ང་ཚོ་མ་ཚོ་ཅིག་ཚད་འཛིན་བྱེད་ས་གི་གཞུང་ཁོ་རང་ཚོ་དེང་སང་སྦྱང་ཡ་དེ་ཆེ་བ་གསུམ་དང་ཆུང་བ་གསུམ་ཅིག་ཡོད་རེད། འདིའི་ནང་ནས་ཆེ་བ་གསུམ་དེ་ད་ལྟ་འདིའི་ནང་ཙ་ར་ཀ་བྱས་སུ་ཤྲུ་བྱས་ཡན་ལག་བརྒྱད་པ་བྱས་འདི་གསུམ། གཞུང་ལུགས་ཆུང་བ་གསུམ་པོ་དེ་མ་དྷུ་ནི་དཱན་ཟེར་དེ་ཨ་ནི་ད་ག་ནང་བཞིན་ས་རང་ག་དྷ་ར་སམ་ཧི་ཏ་ཟེར་དང་པ་བ་པར་ཀ་འདི་གསུམ་རེད། འོག་ལ་ངས་ཅིག་ཡོད་བསམ་ཚོད་ར། དེ་དང་གཞུང་ལུགས་ཁོ་རང་གི་དཔེར་ན་ད་འདི་རེད། ཚེའི་རིག་བྱེད་ཀྱི་གཞུང་ཆ་བཞག་ན་ད་ཊེག་སི་ཨ་མ་ཞེས་པ་རེད་བ། ཆེ་བ་གསུམ་དང་ཆུང་བ་གསུམ་ཡོང་གི་འདུག་བ། ད་ཊེག་སི་ཨ་མ་ཆེ་བ་གསུམ་པོ་དེ་ཙ་ར་ཀ་དང་སུ་ཤྲུ་དང་ཨ་ཤྲ་ཧྲི་དམ་འདི་གསུམ་རེད། ད་ཁོ་རང་ཚོའི་སྨན་གྱི་གཞུང་ད་དཔེ་ཚད་འཛིན་ཨེམ་ཆི་ཚང་མས་ཀྱི་སྦྱང་ས་ཞིག་ཡོད་རེད་བ། ད་ཕ་གི་གསོ་བ་རིག་ཚེའི་རིག་བྱེད་ཀྱི་ཨེམ་ཆི་ཚང་མས་སྦྱང་ས་ཀྱི་གཞུང་ཨ་མ་འདི་གསུམ་རེད། ཆེ་གསུམ་རེད། ཙ་ར་ཀ་ཟེར་ཡ་དེ་དུས་རབས་ངས་ད་ནས་གོང་དུ་ཞུས་པ་ནང་བཞིན་ནས་ཕྱི་ལོ་850ནས་750གི་བར། ཡང་མིན་ན་ཕྱི་ལོ་ཁ་ཤས་མཁས་པ་ཁ་ཤས་ཀྱིས་ཕྱི་ལོ་600ལ་སླེབས་པ་རེད། ཕྱི་ལོ་600གི་སྔོན་ལ་ར། ཕྱི་ལོའི་སྔོན་ལོ་600ལ་ཨ་ནི་བྱུང་རེད་ཟེར་གི་རེད། བྱས་ཙང་འདི་ཙ་ར་ཀའི་གཞུང་འདི་རེད། ཙ་ར་ཀའི་གཞུང་གི་མཛད་པོ་དེ་སུ་རེད་ལབ་ན། མཛད་པ་པོ་དེ་དྲང་སྲོང་མེ་བཞིན་འཇུག་ཟེར། ཨག་ནི་ཝེཤ་ཟེར། དང་པོ་མེ་བཞིན་འཇུག་ལབ་དགོས་མ་གཏོགས་ཙ་ར་ཀའི་གཞུང་ལབ་དགོས་མ་རེད། ཨ་ནི་དང་པོ་མེ་བཞིན་འཇུག་ལབ། ཨག་ནི་ཝེཤ་འདི་ག་ས་ཏན་ཏྲ་ལབ། མེ་བཞིན་འཇུག་གི་རྒྱུད། གཞུག་ལ་ཨ་ནི་དྲང་སྲོང་ཙ་ར་ཀ་ཟེར་ཡོང་བྱས་ནས་དྲང་སྲོང་ཙ་ར་ཀ་འདི་གི་དཔེ་འདི་ལ་ཕྱོགས་སྒྲིག་འདྲ་བོ་བྱས་དཔེ་གསར་དུ་དཔེ་ལེའུ་མང་པོ་བསྣན་བྱས་ནས་བཟོས་ནས་ཨ་ནི་དྲང་སྲོང་མེ་བཞིན་འཇུག་གི་རྒྱུད་འདི་དྲང་སྲོང་ཙ་ར་ཀའི་མིང་ཐོབ་བྱས་ནས་ཙ་ར་ཀ་ཆགས་རེད། གཞུང་འདིའི་མིང་ལ། ཨ་ནི་གཞུག་ལ་ཡང་དྲང་སྲོང་དར་དུ་བལ་ཟེར་ཅིག་སླེབས་བྱས་ནས་ཡང་གཞུང་བཟོ་བཅོས་བཏབ་ནས་བྱུང་བ་དེ་ཡིན་ན་མིང་དེ་རང་ཅག་ཙ་ར་ཀ་བསྡད་པ་རེད། འདི་ལ་ལེའུ་གནས་བརྒྱད་དང་ལེའུ་120ནས་གཅིག་ཡོད་རེད་ར། འདི་ད་ལྟ་རྒྱ་གར་གྱི་ཚེའི་རིག་བྱེད་ཚང་མས་སྦྱང་ས་དེ་རེད། ང་རང་ཚོ་འདི་ལ་ཡིན་ན་ད་ལྟ་སྨན་རྒན་ལགས་དང་ཟླ་བ་ཤར་པ་ཁོང་ཚོ་གི་བར་སྐབས་ལ་བསྒྱུར་སོང་ང་། ཡང་སྨན་རྩིས་ཁང་ལ་ཡང་བསྒྱུར་སོང་ང་། བྱས་ཙང་འོ་འདི་བསྒྱུར་ཀྱོག་གི་ད་ལྟ་གཞུང་རྩ་ཆེན་པོ་འདི་ཙ་ར་ཀ་ཟེར་དེ་འོ་འདི་ཆགས་བསྡད་རེད། ཡིན་ན་ཡང་སྔོན་མ་རེད་བ། སྔོན་མ་གཞུང་འདི་ཚོ་ནང་ང་ཚོ་ཕྱོགས་ཞེན་དེ་ཕྱོགས་རིས་དེ་ཡོད་ས་རེད་ར། གང་ཡིན་ཟེར་ན་རེད་བ། འདི་ཡིན་ས་རེད། ག་རེ་ཟ། ད་ལྟ་ལྷ་ནང་ཡེ་ཤེས་འོད་དང་དེ་ནས་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ། འདིའི་སྔོན་ལ་ང་ཚོ་གཞུང་འདི་ཚོ་རྒྱ་གར་གཞུང་བོད་སྐད་ལ་བསྒྱུར་དུས་སྐབས་ལ་ཙ་ར་ཀ་བསྒྱུར་ཡོད་མ་རེད། སུ་ཤྲུ་བསྒྱུར་ཡོད་མ་རེད། ཡན་ལག་བརྒྱད་པའི་སྙིང་པོ་འདི་བསྒྱུར་རེད། ག་རེ་བྱས་ནས་ལབ་ན་སུ་ཤྲུ་དང་ཙ་ར་ཀ་གཉིས་པོ་དེ་མུ་སྟེགས་པས་མཛད་པའི་བསྟན་བཅོས་རེད་བ། མུ་སྟེགས་པས་མཛད་པའི་གི་ཚེའི་རིག་བྱེད་ཀྱི་གཞུང་རེད་བ། དེ་གཉིས་བསྒྱུར་ཡོད་མ་རེད། ད་འོ་ན་ཡན་ལག་བརྒྱད་པའི་སྙིང་པོ་འདུས་པ་དེ་ག་རེ་ལབ་ན། ནང་པའི་མཁས་པས་མཛད་པ་རེད་བ། སློབ་དཔོན་དཔའ་བོས་མཛད་པ་རེད་བ། དེ་སོང་ཙང་བསྒྱུར་རེད་བ། བསྒྱུར་བ་རེད། དེ་འདྲ་ཡོད་རེད། ད་ལྟ་ཁོ་རང་ལོ་རྒྱུས་ནང་ལ་ཡན་ལག་བརྒྱད་པའི་སྙིང་པོ་འདུས་པ་འདི་སློབ་དཔོན་དཔའ་བོ་གིས་མཛད་ནས་བྱང་ཕྱོགས་ལ་འགྲོ་དོན་མ་བྱུང་བྱས་ནས་ཨ་ནི་མུ་སྟེགས་པ་གིས་དཔེ་ཐུབ་ཚོད་མང་པོ་བཤད། བརྙས་བཅོས་མང་པོ་བྱས་ནས་འུ་ཐུག་ནས་སྐད་ཤོར་ཀྱོག་གི་ཁོ་གི་གསུང་འདི་འདྲ་ཡོད་རེད། བྲིས་འདི་འདྲ་ཡོད་རེད། ཨ་ནི་མཐའ་མ་འདི་ལྷོ་ཕྱོགས་ལ་ཕེབས་བྱས་ནས་ལྷོ་ཕྱོགས་ལ་ཨ་ནི་ཡན་ལག་བརྒྱད་པའི་གཞུང་འདི་འགྲོ་དོན་བྱུང་བ་གི་རེད། འདི་དུས་སྐབས་ལ་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཡང་ཤུགས་ཆེན་པོ་ཡོད་ས་རེད། ཏོག་ཙམ་དེ་འདྲ་ཡོད་ས་རེད། བྱས་ཙང་ང་ཚོ་གསོ་བ་རིག་པ་བོད་སྐད་ལ་བསྒྱུར་དུས་སྐབས་ལ་ཡང་སུ་ཤྲུ་འདི་དང་ཙ་ར་ཀ་དེ་མ་བསྒྱུར་བྱས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དེ་ཚུར་བསྒྱུར་གནང་འདུག་བ། འདི་ལ་ཡང་ཨ་ནི་ཁོ་བསམ་བློ་བཏང་སྟངས་ཞོར་བ་འདི་གི་ཁྱད་པར་ཡོད་རེད། བྱས་ཙང་ཡན་ལག་བརྒྱད་པའི་གཞུང་གི་ནང་དུ་ཚོ་ལ་ཡང་བསྒྱུར་ཡོང་དུས་སྐབས་ལ་ཁ་ཤས་ཚིག་ཁ་ཤས་ཁ་ཤས་ལ་སྐྱིད་བདེ་བ་ལ་ཁ་ཚ་བ་ཕྱུགས་ལ་ཕྱག་འཚལ་ཟེར་མཁན་འདྲ་བོ་དེ་འདྲ་ཚིག་རེ་སུ་དོན་འགྲུབ་བྱེད་ཀྱི་རེད། ཡིན་ན་ཡང་བསྒྱུར་དུས་སྐབས་ལ་ཨ་ནི་དགེ་སློང་ལ་ཕྱག་འཚལ་ལོ་ཟེར་བསྒྱུར་ཡོད་དེ་དུས། བྱས་ཙང་འོ་འདི་འདྲ་གི་གཞུང་འདི་འདྲ་ཡོད་རེད། བྱས་ཙང་འདི་གསུམ་པོ་དེ་ཙ་ར་ཀ་བྱས་སུ་ཤྲུ་བྱས་ཨ་ཤང་འདི་གསུམ་དེ། སུ་ཤྲུ་དེ་དྲང་སྲོང་ལེགས་འདོད་ཀྱིས་མཛད་པ་རེད། ཕྱི་ལོ་གི་ལོ་500གི་སྔོན་ལ་བྱུང་བ་རེད། ཨ་ཤང་དེ་གཞུག་ལ་རེད། བརྒྱ་ཕྲག་དྲུག་པ་བདུན་པ་དྲུག་པ་བདུན་པ་ནང་རེད་བ། ཨ་ཤང་ཧེ་ཏེམ་ཟེར་དེ་ཨ་ཤང་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཟེར། འདི་གཉིས་དེ་གཞུང་ཆེ་བ་གསུམ་འདི་རེད། བྱང་ཧེ། གཞུང་ཆུང་བ་གསུམ་དེ་ཁོ་ཚོ་མ་དྷུ་ནི་དཱན་ཟེར་དེ་ད་བརྒྱ་ཕྲག་17བདུན་པ་བརྒྱད་པ་ནང་བྱུང་འདུག་བ། ས་ཀ་ལ་ས་མི་ཏ་དེ་དུས་རབས་13ནང་བྱུང་འདུག་བ། ཨ་ནི་བྷ་བ་པྲ་ཀཱ་ཤ་དེ་དུས་རབས་16ནང་བྱུང་འདུག་བ། ནང་མ་དྷུ་ནི་དཱན་དེའི་ནང་ལ་བརྟག་དཔྱད་ཀྱི་སྐོར་ལ་ཏོག་ཙམ་ཡང་སྐད་གྲགས་ཆེན་པོ་བརྩི་གི་རེད། ས་ཀ་ལ་ནི་དཱན་ས་མི་ཏ་ལ་ནང་ལ་དངུལ་ཆུ་དང་དེ་འདྲའི་གི་སྨན་རྫས་སྐོར་ལ་ཡང་སྐད་གྲགས་ཆེན་པོ་བརྩི་གི་རེད། བྷ་བ་པྲ་ཀཱ་ཤ་དེའི་སྐབས་དུ་ལ་ཨ་ནི་འདི་འདྲ་ཡོད། ད་ཏོག་ཙམ་ནད་གསར་པ་འདི་འདྲ་མང་པོ་བླུགས། ཨ་ནི་ཅིག་ཁ་སོ་ཞིབ་འཇུག་དེ་དེང་དུས་ཀྱི་འགྲོ་སྟངས་དང་ཏོག་ཙམ་ཡོད་དུས་ཨ་ནི་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། ད་འདི་གཞུང་ཆེ་བ་ཆུང་བ་གསུམ་པོ་དེ་དེང་སང་གི་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་སྨན་གྱི་ཨ་ནི་སྨན་པ་དེ་ཚོ་སྦྱང་ཡག་གི་གཞུང་ལུགས་དེ་འདི་གས་དེ་ཆགས་བསྡད་ཡོད་རེད། ད་འདི་ནས་ངས་མདོར་བསྡུས་བྱས་ནས་ད་གསོ་བ་རིག་པའི་བརྟག་ཐབས་ཀྱི་སྐོར་ཡོད་ར། བརྟག་ཐབས་ལ་ད་ནད་ངོས་འཛིན་བྱས་ར། ནད་ངོས་འཛིན་བྱས་དེ་ལ་དཔེ་མང་པོ་ཡོད། ད་ང་ཚོ་གསོ་བ་རིག་པའི་གཞུང་ཡིན་ན་དང་པོ་ནད་ཀྱི་རྒྱུ་ལ་བརྟག་དང་ག་རེ་བྱས་ནས་ན་སོང་ལབ། དེ་ནས་ནད་ཀྱི་མཚན་ཉིད་དང་ན་ཚ་དེ་གི་ཨ་ནི་ག་རེ་ཟེར་ད་ནད་ཀྱི་རྟགས་ལ་བལྟ། དེའི་གཞུག་ཏུ་ལ་ཕན་གནོད་གོམས་པ་སུ་ནད་ཀྱི་དེ་གི་ད་ག་རེ་གི་ཕན་གྱི་འདུག་ག་རེ་གི་གནོད་ཀྱི་འདུག་བརྟག་དཔྱད་བྱས་དེ་ནས་ཡོད་རེད་བ། ད་དེའི་ནང་ནས་བརྟག་ཐབས་ལ་ཆ་བཞག་ཡིན་ན་ཡང་བརྟ་རེག་དྲི་གསུམ་ཟེར་ནས། ཨ་ནི་བརྟ་རེག་དྲི་གསུམ་གྱི་ནང་ནས་གཙོ་བོ་དེ་རྩ་རྒྱུས་ལ་བརྟག་པ། འོ་དེ་འདྲ་ཟེར་ནས་ད། ཡང་ད་ག་ནང་བཞིན་གསང་བ་རྫས་ཀྱི་སྒོ་ནས་བརྟག་པ་དུག་གི་ཁ་ཐུག་དེ་ལ་དཔེ་མང་པོ་ཡོད་རེད་བ། འོ་དེ་འདྲ་ཡོད་རེད། དེ་འདྲའི་སྒོ་ནས་བརྟག་ཐབས་མ་འདྲ་བ་དེ་འདྲ་ཡོང་གི་འདུག་ར། དེ་འདྲ་ཡོད་རེད། ཡང་ནི་ལྷག་པར་དུ་རྩ་དང་ཆུའི་བརྟག་པ་དེ་ཚོ་ཧ་ཅང་གསོ་བ་རིག་པ་ལ་ཧ་ཅང་རྒྱས་པོ་རེད། རྒྱ་གར་ཚན་རིག་བྱེད་ནང་ལ་དེ་ཙམ་མེད་པ་ཡིན་པ་རེད། རྒྱ་གར་ཚན་རིག་བྱེད་ནང་ལ་སྤྱིར་བཏང་བརྟག་ཐབས་གསུམ་ཟེར་མཁན་འདྲ་བོ། བཞི་ལྔ་ཟེར་མཁན་འདྲ་བོ། བརྒྱད་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད། ཡིན་ན་ཡང་འདྲ་བོ་འདྲ་བོ་རེད། ཚང་མ་གཅིག་པ་གཅིག་པ་འདྲ་བོ་ཡོད་རེད། དེ་འདྲ་རེད། ཨ་ནི་རྩ་ཆུའི་བརྟག་པ་དེ་ཚོ་ཞེ་དྲག་མི་འདུག་ར། རྩ་ཆུའི་བརྟག་པ་དེ་ད་ལྟ་གཞུང་མཐའ་མ་ཞིག་འདུག་བ། བྷ་ཝ་བྷ་ག་མ་དེ་ག་ས་ནི་དཱན། མ་དྷུ་ནི་དཱན་སྐབས་དུ་ལ་ཨ་ནི་ཏོག་ཙམ་གསར་པ་བླུགས་ཡོད་རེད། དེ་མ་གཏོགས་གཞན་དག་ཁོ་ཚོ་རྩ་ཆུའི་བརྟག་པ་དེ་ཡོད་མ་རེད། བྱས་ཙང་སྟག་ཚང་ལོ་ཙཱ་བས་ཀྱི་རྩ་ཆུའི་སྒོ་ནས་ནད་ཀྱི་ངོས་འཛིན་ཡ་འདི་ཨ་ནི་རྒྱ་གར་ཡུལ་ནས་བྱུང་བ་མ་རེད། བོད་ཀྱི་མཁས་པའི་བྱང་ཆུབ་སེམས་དཔས་མཛད་པ་རེད་ཟེར་ནས་འདི་འདྲ་གསུངས་ཡོད་རེད། བྱས་ཙང་དམིགས་བསལ་ཁོ་རང་གཞུང་རྒྱ་ཆེན་པོ་རེད། འདི་ཡོད་དུས་ཙང་འདི་ཚོ་ཡང་དམིགས་བསལ་གྱི་བརྟག་ཐབས་ཀྱི་ཁྱད་པར་འདྲ་བོ་ཅིག་འདི་འདྲ་ཡོང་གི་འདུག་ལ། ད་ག་ནང་བཞིན་གྱི་གསོ་ཐབས་ཀྱི་ཁྱད་པར་ཆ་བཞག་ན། སྤྱིར་བཏང་ང་ཚོ་ཟས་སྤྱོད་སྨན་དཔྱད་བཞི། སྨན་བཅོས་ནད་སྨན་བཅོས་བྱེད་དུས་ག་ལ་ཨ་ནི་ཐབས་ལམ་ཞིག་ཡོད་རེད་ར། ཐབས་ལམ་དེ་ག་རེ་ཟེར་ན། སྤྱིར་བཏང་ཡིན་ན་ང་ཚོ་ལུས་དང་ནད་ཟུང་འབྲེལ་སྒོ་ནས་གསོ་བ་རིག་པ་ཡིན་ན་རེད། ཚན་རིག་བྱེད་ཡིན་ན་རེད། ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱེད་དགོས་པ་ར། ཨ་ནི་དེའི་ནང་ནས་ཟས་སྤྱོད་སྨན་དཔྱད་བཞི་ཟེར་ནས། དེའི་ནང་ནས་ཟས་སྤྱོད་གཉིས་དེ་ནད་ཅན་ནད་མེད་གཉིས་ཀ་གིས་བསྟེན་དགོས། སྨན་དཔྱད་གཉིས་པོ་དེ་ནད་ཅན་གྱིས་བསྟེན་དགོས། དེ་འདྲ་རེད། ཨ་ནི་ད་ལྟ་གསོ་བ་རིག་པའི་གཞུང་ནང་མང་ཆེ་སྔོ་སྨན་དང་སྔགས་རིག་ན་འདི་ཚོ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཡིན་ན་གཙོ་བོ་འཕྲོག་སྨན་གྱི་རིགས་དེ་ཚོ་རེད་བ། མང་ང་འབོད་པ་ཡོད་རེད་བ། འདི་ཚོ་ནི་བེད་སྤྱོད་བཏང་གི་ཡོད་རེད། གཞན་དག་ཨ་ནི་གཞུང་ལུགས་དེ་ཚོ་ཏོག་ཙམ་ཏོག་ཙམ་ད་མ་འདྲ་མང་པོ་ཡོད་རེད་ར། ད་ཡིན་ན་འདི་ནི་འདུག་སེ། ད་འདི་ནི་གསོ་བ་པོའི་རྣམ་གཞག་མཐའ་མ་འདི། ད་དེང་སང་འདི་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ག་རེ་ལབ་ན། ཨི་ཐིག་སི་ལབ་ཡ་ཞིག་འདུག་བ། ད་འདི་ནང་ནས་ཕི་ཟི་ཤན་གྱི་ཨི་ཐིག་སི་ཡོད་རེད། ད་སྨན་པའི་གི་ད་བཟང་སྤྱོད་ལབ་ཡ་ཞིག་འདི་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད་བ། དེང་སང་འཛམ་བུ་གླིང་ནང་ལ་འདི་གི་མ་འདང་བྱས་ནས་ཨ་ནི་ཚོང་པ་མང་པོ་དཔེ་སྨན་ཚང་མ་ཚོང་པ་ཆགས་རེད་འདུག་བ། བྱས་ཙང་སྨན་པ་ཚང་མ་ཚོང་པ་ཆགས། འདི་ཡིན་དུས་ག་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སོང་ཙང་འདི་འདྲའི་གི་གཞུང་ལུགས་བསྟན་མཁན་འདི་བོད་ཀྱི་གསོ་བ་རིག་པ་ཧ་ལམ་གཅིག་པོ་ཡིན་རེད་ལབ་ན་ཧ་ལམ་འགྲིག་གི་ཡོད་རེད། རྒྱ་གར་གྱི་ཚན་རིག་བྱེད་ནང་ལ་སྔས་མ་སྔས་མ་འདི་ནས་ཙ་ར་ཀ་ཟེར་གྱི་གཞུང་འདི་འདྲ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་ག་ས་སྲིད་གསུམ་གྱི་ཡན་ལག་ནང་ལ་ཨ་ནི་སྨན་པའི་གི་ཀུན་སྤྱོད་བསྟན་རྒྱུ་ཅིག་ཡོད་རེད། དེང་སང་རྩ་བརླག་འགྲོ་ནས་ཡོད་མ་རེད་ཟེར་འདི་འདྲ་ཞིག་ལོ་རྒྱུས་ཅིག་ཡོད་རེད། འདི་མ་གཏོགས་ཅིག་གི་གཞན་དག་བསྟན་ཡ་ཡོད་མ་རེད། ད་གསོ་བ་རིག་པའི་གཞུང་གི་ནང་ལ་ཡིན་ན་སྨན་པའི་རྒྱུ་དྲུག་ཟེར་ནས། བློ་ལྡན་པ། བསམ་པ་དཀར་བ། དམ་ཚིག་རྣམ་པར་དག་བྱ་བ་ལ། བློ་ལྡན་བསམ་པ་དཀར་བ། དམ་ཚིག་ལྡན་པ། རྣམ་པར་གསོ་བ། བྱ་བ་ལ་སོགས་མི་འཇུག་མཁས་པ་ཟེར་ནས་ཁོ་རང་དཔེ་རྒྱུ་དྲུག་དང་བཅས་པ་འདི་འདྲ་ཞིག་ཡོད་རེད་ར། འོ་ད་འདི་ནས་དུས་ཚོད་ཚར་གསུང་གི་འདུག་ར། ད་ང་འདི་ཏག་ཏག་བཞག་བཞག་ནི་མ་རེད། འོ་འདི་འདྲའི་གི་ཁྱད་པར་ཡིན་པ་སོང་ཙང་གསོ་བ་རིག་པའི་གཞུང་ལ་དམིགས་བསལ་གྱི་འདིའི་སྐོར་ལ་རྒྱས་པོ་ཞིག་གསུངས་ཡོད་རེད། ཨ་ནི་ཐུགས་རྗེ་ཆེ། ཡང་དུས་ཚོད་འདི་རྫོགས་སོང་ར། ཞེ་དྲག་